རེས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་དེ་ཨ་ནི་དབུ་བརྙེས་ནས་དུས་ཚོད་ཅིག་རེད། 2015་ཕྱི་ཟླ་10་པ་གི་ཚེས་པ་24་དེ་ལ་ཨ་ནི་འགོ་བཙུགས་ཡོད་པ་ཅིག་འདུག་ཆགས་བསྡད་ཡོད་རེད། དེ་འདྲ་བྱས་ཡོང་དུས་ཨ་ནི་ང་ཚོ་ད་ཕ་གི་ལ་འཛམ་གླིང་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་དེ་ཨ་ནི་བཙུགས་དགོས་པའི་དགོས་པ་དང་རྒྱུ་མཚན་དེ་ཚོ་ཚང་མ་རྣམ་པ་ཚོ་གི་མར་འོག་ལ་མར་གསལ་བཤད་རྒྱག་ཡོང་རེད། དེ་འདྲ་བྱས་ཡོང་དུས་གུས་པ་རང་ཉིད་འདྲ་ཅིག་ཡིན་པ་ཡིན་ན་ད་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་དྲང་བདེན་གླེང་སྟེགས་ཀྱི་འགན་འཛིན་ཅིག་ཡིན་པའི་ཆ་ནས་ཨ་ནི་རྣམ་པ་ཚོ་ཡོངས་སུ་རྫོགས་པ་བོད་ཕྱི་ནང་གང་ས་ལ་ཡོད་པའི་གི་དད་ལྡན་གྱི་སྤུན་གྲོགས་རྣམ་པ་ཚོ་གིས་ཨ་ནི་འདི་ལ་གཟིགས་མཁན་དང་ཉན་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ད་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་དཔལ་ལྡན་སྐུ་ཡི་ཚོགས་གཙོ་ད་ད་ལྟ་ཡར་ཕེབས་བྱས་ནས་ཨ་ནི་ཚོགས་པ་གི་བཙུགས་དགོས་ཡག་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ཨ་ནི་གསུང་ཡོང་གི་རེད། ཨ་ནི་ཐུགས་རྗེ་གནང་ཟེར་ཞུ། ད་དེ་རིང་དེ་ནས་སྤྱི་ལོ་2015་ཕྱི་ཟླ་10་པ་གི་ཚེས་པ་24། དེ་ནས་རྒྱལ་ཡོངས་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་དེ་ནས་ཚོགས་པ་འདི་དེ་ནས་དབུ་བརྙེས་པའི་དུས་ཆེན་འོ་ད་དེ་རིང་ཐོག་ཏུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ང་ཚོ་གི་དེ་ནས་གཅིག་ཚོགས་མི་རྣམ་པ་དང་། དེ་ནས་ལས་ཀྱི་སྣེ་མོར་གཏོགས་པའི་གི་དེ་ནས་འགན་འཁུར་བ་རྣམ་པ་ཚོ། ཡོངས་རྫོགས་པའི་གི་དེ་ནས་ཚབ་ཞུས་ཏེ་ངས་ད་ཅིག་རྒྱ་མཚོ་ནང་མདོ་དབུས་ཁམས་གསུམ་ང་རང་ཚོ་དམ་ཚིག་རྡོ་རྗེ་སྤུན་གྲོགས་དེ་ནས་ད་སྐྱེས་ཆེན་དམ་པ་རྣམ་པ་དང་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དེ་ནས་དམ་ཚིག་རྡོ་རྗེ་སྤུན་གྲོགས་རྣམ་པ་ཚང་མ་ལ་དེ་ནས་རྒྱལ་ཡོངས་བོད་རིགས་ཤུགས་ལྡན་མཉམ་འབྲེལ་མཐུན་ཚོགས་ཀྱི་ངོས་ནས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོའི་ཚོགས་པ་འདི་བཙུགས་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དེ་ནས་ད་ང་ཚོས་བདེན་པ་ར་སྤྲོད་བྱས་ན་ད་2013་ནས་འགོ་བཟུང་སྟེ་བདེན་པ་ར་སྤྲོད་བྱས་ཡོད་རེད། ད་2008་ནས་ཅིག་བྱས་ཡོད་རེད། དེ་གང་ཚང་ལ་དེ་ནས་ལོ་ཁ་ཤས་ལ་ད་ཆད་པའི་ལོ་ན་པོ་དུ་ཆགས་ཡོད་རེད། དེ་ནས་2013་ནས་བསྐྱར་དུ་ད་ཅིག་ཡ། དེ་ནས་འགོ་འཛུགས་ཞུས་ན། དེ་འདྲའི་བྱས་ནས་དེ་ནས་ཅིག་ད་ད་ལྟ་བར་དུ་དེའི་བརྒྱུད་རིམ་དེ་འགྲོ་བསྡད་པ་ཅིག་དང་དེ་ནས་བརྒྱུད་རིམ་ནང་ནས་ཕར་བལྟས་པ་ཡིན་ན་དེ་ནས་ཅིག་ལོ་རེ་དང་ལོ་རེ་ཟླ་རེ་དང་ཟླ་རེ་ཡི་གོང་འཕེལ་དུ་འགྲོ་བསྡད་པ་ཅིག་དང་དེ་ནས་ནུས་པ་ཆེན་པོ་ཐོན་བསྡད་པ་ཅིག་དང་དེ་ནས་ཐུག་ཆགས་བསྡད་ཡོད་རེད། དེ་ནས་དེ་ད་ལྟ་ད་ང་ཚོ་མུ་མཐུད་ནས་འགྲོ་དགོས་ཀྱི་རེད། ང་ཚོ་བདེན་པ་ར་སྤྲོད་ད་ལྟ་དེ་ནས་སྤྱིར་བཏང་གི་དེ་ནས་རྒྱ་ཆེའི་མི་མང་ལ་ར་སྤྲོད་ཡ་རེད། འཕྲོད་དགོས་ས་དེ་རྒྱ་ཆེའི་མི་མང་ལ་འཕྲོད་དགོས་ཀྱི་ཡོད་རེད། སྤྲོད་དགོས་ས་དེ་ད་ལྟ་ང་ཚོ་ཆོས་དད་རང་དབང་འཕྲོག་བསྡད་མཁན། དེ་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན། དེ་ནས་བོད་པའི་སྤྱི་ཚོགས་ནང་ནས་སྤྱི་ཚོགས་དབྱེ་འབྱེད་བྱས་ནས་ང་རང་ཚོ་ཟུར་དུ་དེ་ནས་བཀར་ནས་སྤེལ་ཡོང་མཁན། དེའི་སྲིད་གཞུང་དེའི་གི་དེ་ནས་འཛིན་སྐྱོང་བྱེད་མཁན་གྱི་ད་འགན་འཁུར་བ་དེ་ཚོ་ལ་ང་ཚོ་གིས་དེ་ནས་ར་སྤྲོད་དགོས། དེ་འདྲ་ཡིན་དུས་དེ་ནས་ཅིག་ང་ཚོ་གི་ངོས་ནས་དོན་ཚན་བཞི་སྤྲད་ཡོད་རེད། དོན་ཚན་བཞི་དེའང་དེ་ནས་ཅིག་ཁས་ལེན་མ་ཐུབ་པ་ཅིག་དང་དེ་འདྲའི་གལ་གལ་གྱི་མ་རེད། འགྲོ་བ་མིའི་ཐོབ་ཐང་ལ་མཐུན་བསྡད་པ་ཅིག་ཆོས་དད་རང་མོས་མཐུན་བསྡད་པ་ཅིག་དེ་ནས་བོད་པའི་སྤྱི་ཚོགས་ནང་ནས་སྤྱི་ཚོགས་དབྱེ་འབྱེད་ལ་ད་ཅིག་མ་ཡོང་བ་གི་དེ་ནས་འབོད་སྐུལ་ཞུ་རྒྱུ་དང་དེ་འདྲ་ཅིག་རེད་མ་གཏོགས་གཞན་ཅིག་དེ་རུ་འགལ་བའི་གི་དེ་འདྲ་ཅིག་འགན་ལེན་བྱེད་མ་ཐུབ་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་དེ་ནས་ཁོ་རང་ཚོ་གིས་དེ་ནས་འགན་ལེན་འདྲ་མ་སོགས་ད་ལྟ་དེ་ནས་ཁ་གསལ་པོ་གི་ཐོག་ནས་ཞུ་ཐུབ་ཀྱི་ཡོད་མ་རེད། ཞུ་ཡག་གི་འདོད་པ་ཡོད་མ་རེད། དེ་ནས་དེ་འདྲ་ཡིན་དུས་དེ་ནས་ང་ཚོ་གི་དེ་ཁོ་རང་ཚོ་གི་དང་ལེན་མ་ཞུས་ཀྱི་བར་དུ་ལ་ང་ཚོ་གི་ངོས་ནས་དེ་ནས་བདེན་པ་ར་སྤྲོད་དེ་མུ་མཐུད་ནས་འགྲོ་དགོས་ཡ་དེ་བ་ཏོག་ཙམ་ཆགས་ནས་རེད། དེ་འདྲ་ཡིན་དུས་དེ་ནས་བདེན་པ་ར་སྤྲོད་བྱེད་དགོས་དུས་དེ་ནས་ཕར་ལ་དེ་ནས་མི་ལ་དེ་ནས་བདེན་པ་ར་སྤྲོད་བྱས་ནས་དེ་ནས་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་དེ་ནས་ང་ཚོ་གི་ངོས་ནས་ཕར་འབོད་སྐུལ་དང་སྐུལ་སློང་འོ་དུ་ཞུ་དུས་དེ་ནས་ཚུར་ལ་ང་ཚོ་གི་ཐོག་ལ་དེ་ནས་མཛུབ་བཙུགས་ཡ་མེད་པ་ཅིག་དང་། དེ་ནས་ཚུར་པིག་མི་ཡ་ངོ་བོ་དེ་ནས་བྱེད་ལས་ག་རེ་གི་ཐོག་ནས་ཡིན་ན་དེ་ནས་རྒྱལ་སྤྱི་གི་ཁྲིམས་དེ་ནས་དང་དེ་ནས་འགྲོ་བ་མིའི་དེ་ནས་ཐོབ་ཐང་ཆོས་ལུགས་དད་པ་རང་མོས་དེ་ནས་དེ་འདྲའི་ཡོངས་སུ་འདུ་བ་དམངས་གཙོ་གི་ལྟ་གྲུབ་དེ་ལ་མཐུན་བསྡད་པའི་གི་ཐོག་ནས་དེ་ནས་ང་ཚོ་གི་དམིགས་ཡུལ་དེ་ཁུར་ནས་དེ་སྔ་ཡང་དེ་འདྲ་བྱས་ནས་འབད་བརྩོན་བྱས་ཡོད་རེད། མ་འོངས་པ་ལ་ན་དེ་མུ་མཐུད་ནས་འགྲོ་ཡ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་འགྲོ་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཀྱི་ང་ཚོས་ཁ་ཚ་དགོས་གཏུགས་ཀྱི་ ད་ཅིག་སྤྱི་ཚོགས་ནང་ལོགས་ལ་དེ་ནས་དེ་འདྲའི་ཅིག་གི་དེ་ནས་འཐབ་རྩོད་བྱེད་དགོས་དུས་དེ་ནས་དེ་ལ་ད་ཅིག་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེའང་དེ་ནས་ཧྲ་ཐག་ཐག་ཅིག་དེ་ནས་ཕྱི་གསལ་ནང་གསལ་ཅིག་དེ་ནས་དེའི་ནང་ལོགས་ལ་དེ་ནས་ཅིག་སྲིད་དོན་གྱི་རྙོག་འཛིང་། སྲིད་དོན་གྱི་ལྟ་གྲུབ་དེ་འདྲའི་གི་བཀོལ་སྤྱོད་ཀྱི་འོག་ལ་མ་འགྲོ་བ། གཞན་གྱི་དེ་ནས་འཇིགས་སྐུལ་དང་དབང་ཡོད་ཀྱི་དེ་ནས་འོག་ལ་དེ་ནས་མ་འགྲོ་བ། འོ་དེ་འདྲའི་གི་ཐོག་ནས་རང་ཚུགས་ཐུབ་པ། དེ་ནས་དྲང་བདེན་གྱི་ཐོག་ནས་ད་ཅིག་ང་ཚོ་བདེན་པ་ར་སྤྲོད་དེ་ར་སྤྲོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་དེ་གཞི་བཞག་གི་ཐོག་ནས་ང་རང་ཚོ་གིས་ད་ལྟ་ཚུགས་པ་དེ། དེ་ནས་བཙུགས་ཡག་གི་འཆར་གཞི་དེ་བཞག་ནས་ད་ལོ་གཅིག་ལྷག་ཙམ་ཆགས་ཀྱི་ཡོད་རེད་དེ། ད་ད་ལྟ་བར་དུ་དེ་ནས་ང་ཚོ་ད་དངོས་སུ་ད་དབུ་བརྙེས་ཡག་དེ་ད་ལྟ་སྤྱི་ཟླ་10པ་གི་ཚེས་པ་24ལ་ད་དེ་རིང་ང་ཚོ་དེ་ནས་འགོ་འཛུགས་བྱེད་ཡག་གི་འོ་ཐུག་ཆགས་པ་རེད། དེ་ང་ཚོ་གོ་སྐབས་བཟང་པོ་ཅིག་རེད་ལ། དེ་ནས་ནུས་པ་ཆེན་པོ་ཅིག་རེད་ལ། རྒྱ་ཆེའི་མི་མང་གི་རེ་བ་བརྒྱབ་པ་དེ་རེ་སྟོང་ལ་རྩེ་དུ་མ་འགྲོ་བ་གི་ཐོག་ནས་དེ་ནས་རེ་བ་རྒྱག་རིན་ཆོག་པ་ཅིག་གི་ཚུགས་པ་ཅིག་རེད་ཟེར་ནས་ཞུ་ཆོག་ཡག་ཐོག་ཆགས་ཀྱི་ཡོད་རེད། ནས་རེད་ཟེར་ཞུ་ཆོག་ཡག་རེད་ཟེར་བའི་རྒྱུ་མཚན་གང་རེད་ཟེར་བས་ན། ང་ཚོ་ཚང་མ་གིས་དེ་ནས་གྲོས་གྲོས་བྱས་མ་བསྐུལ་དང་བླངས་ཀྱི་ཐོག་ནས་དེ་ནས་ཅིག་དཀའ་ངལ་འདི་ལ་དེ་ནས་གདོང་ལེན་བྱས་བསྡད་མཁན་གྱི་གང་ཟག་མང་པོ་ཅིག་ང་ཚོ་དེ་ནས་གོ་བསྡུར་བྱས། སྦྱོང་བཤད་བྱས། བསམ་བློ་བཏང་། འོ་དེ་འདྲའི་བྱས་ནས་དེ་ནས་ཅིག་དེ་འདྲ་བྱེད་དགོས་ཀྱི་འདུག་མ་འོངས་པ་ལ་དེ་ནས་ང་ཚོ་ལས་ཀ་དེ་འདྲ་བྱེད་ཀྱི་ཡིན། དེ་ནས་བྱེད་དགོས་པ་དེ་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་ཅིག་རེད་ཀྱང་། དེ་བྱེད་པ་དེའང་དེ་ནས་ཅིག་ཁ་ཚ་དགོས་གཏུགས་ཀྱི་ང་ཚོ་ལ་ད་ལྟ་དེ་ཆོས་ལུགས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཡོད་རེད་དེ། དེ་ནས་གཟུགས་ཡོད་ཀྱི་སྡུག་པོ་གཏོང་ཡག་ལ་དེ་ནས་གཟུགས་མེད་ཀྱི་ལྷ་ལ་མཁའ་འགྲོས་བཏང་ནས་སྡུག་པོ་གཏོང་དུ་རེད་ཀྱི་སྤྱི་ཚོགས་དབྱེ་འབྱེད་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ནས་མུ་མཐུད་ན་ད་ཁྱེད་དེ་དེ་རེད། དེ་ནས་མུ་མཐུད་ནས་གནས་པ་ཡིན་ན་དེ་ད་དུང་དེ་ནས་བོད་རྒྱ་ཆེའི་མི་མང་ལ་ཡིན་ན་གྱོང་གུད་ཆེན་པོ་ཡོད་བསྡད་པ་ཅིག་དམངས་གཙོ་གི་ལྟ་གྲུབ་ཏུ་འགྲོ་མ་ཐུབ་པ། དེ་ནས་དུས་རབས་21གི་དེ་ནས་ལོངས་སྤྱོད་བྱེད་མ་ཐུབ་པ། དེ་འདྲའི་གི་དེ་ནས་འགོག་རྐྱེན་ཆེན་པོ་ཡོད་བསྡད་པ་ཅིག་དང་དཀའ་ངལ་ཆེན་པོ་ཡོད་བསྡད་པ་དེ་ད་ཅིག་ཕར་བཏང་ནས་ཚུར་ཟ་བསྡད་པ་དུ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་དུས་དེ་ནས་བོད་རྒྱ་ཆེའི་མི་མང་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གི་ཡོད། གཅིག་ནས། དམངས་གཙོ་གི་ལྟ་གྲུབ་ལ་ཡང་དག་པར་ལོངས་སུ་སྤྱོད་ཆོག་ཡག་གི་ཐོག་ལ། ཆོས་ལུགས་ཀྱི་ཐོག་ནས་བཤད་པས་ན་དེ་ནི་ང་ཚོས་ད་ལོ་རྒྱུས་ཀྱི་ནང་ནས་རྙོག་དྲ་མང་པོ་ཅིག་ཡོད་པ་རེད་ལ། དེ་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་གི་ཐོག་ནས་ད་ལྟ་ཡིན་ན་ང་ཚོ་ལ་མི་ཞིག་ག་ནི་རྙོག་དྲ་ད་དུས་རབས་21གི་ནང་ལོགས་ལ་དེ་ནས་ལག་ལེན་བསྟར་དུ་མི་དགོས། དེ་ནས་མི་གི་ཨ་མཆོག་གི་གོ་མ་མྱོང་བ། དེ་འདྲའི་གི་བསམ་ཡུལ་འདས་པའི་གི་ཐོག་ནས་ང་ཚོ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་ཁོ་ང་ཚོ་ཚང་མ་གི་མཐོང་ཐོས་དེ་ཡོད་བསྡད་པ་ཏོག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཡིན་དུས་དེ་ནས་གཅིག་ནས། དེ་ནས་མ་འོངས་པ་ལ་དེ་ནས་དེ་ནང་བཞིན་གྱི་དེ་ནས་ང་ཚོ་གི་ཐོག་ནས་ད་ལྟ་དེ་ནས་འདི་འདྲའི་ཅིག་གི་དེ་ནས་རྡོག་རྫིས་བཅད་ནས་འགྲོ་བ་ཡིན་ན་དེ་ཅིག་ཤོར་བ་ཡིན་ན། མ་འོངས་པ་ལ་ཆོས་ལུགས་སུ་གི་གཉའ་ཐག་ནས་རྡོག་རྫིས་བཅད་ནས་འདི་ལྟ་བུ་ཅིག་བཟོ་སུས་ཡང་ཚུར་བཤད་མ་ཐུབ་པ་ཅིག་ཉེན་ཁ་གི་རང་བཞིན་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ང་ཚོས་ཀྱི་དེ་འཐབ་རྩོད་བྱེད་ཡ་དེ་དེ་ནས་བོད་རྒྱ་ཆེའི་མི་མང་ལ་ཞབས་འདེགས། ནང་པ་སངས་རྒྱས་ཀྱི་ཆོས་ལུགས་ལ་ཞབས་འདེགས། ཡང་སྒོས་སུ་བོད་བརྒྱུད་ནང་བསྟན་ཆོས་ལུགས་ལ་ཞབས་འདེགས། དེ་འདྲའི་གི་ཞབས་འདེགས་ཆེན་པོ་ཡིན་དྲན་གི་ཡོད། དྲན་དགོས་པའི་རྒྱུ་མཚན་གང་འདྲ་རེད་ཟེར་བ་ཡིན་ན། དེ་ནས་ཆོས་ལུགས། ད་ཆོས་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་ཡོད་མེད་ང་ཚོ་ཚང་མ་ཤེས་ས་རེད། ཁོ་ཅིག་གཞན་ཕན་ཀུན་ནས་བསླངས། དེ་འདྲའི་ཅིག་གི་དེ་ནས་ཅིག་སོ་སོ་དམའ་སར་བསྡད་མི་མཐོ་སར་བཞག་ཡ་ད་དེ་འདྲའི་ཅིག་རེད་ཚོ་ནི་བཤད་གི་ཡོད་རེད་བ། རེད་མ་ཐུབ་ཟེར་གི་ནི་དེ་ནས་གཞན་དབང་སྒྱུར་བྱེད་ཡ་དང་ཐུབ་ཚོད་བྱེད་ཡ། དེ་འདྲའི་གི་དེ་ནས་གཉའ་གཏོང་བྱེད་ཡ་དེ་འདྲའི་གི་ཆེད་དུ་དེ་སྲིད་དོན་ཐོག་བེད་སྤྱོད་བྱེད་ཡ་ཅིག་མེད་པ་དེ་ཁོ་སངས་རྒྱས་ཀྱི་ལྟ་གྲུབ་ནང་ནས་ཁོ་ད་ཚང་མ་གིས་བཤད་བསྡད་ཡ་དེ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་གི་ཐོག་ལ་དེ་ནས་ཆོས་ལུགས་དེ་ཆོས་སྲིད་ཟུང་འབྲེལ་དེ་གི་ཐོག་ནས་ཆོས་ལུགས་དེ་སྲིད་དོན་གི་དེ་ནས་ཐོག་ལ་བེད་སྤྱོད་བྱས་ནས་དེ་ནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ལུགས་དེའི་ནང་ལ་ན་དེ་ལྷད་ཆེན་པོ་བྱས་དང་དེ་འདྲའི་གི་དེ་ནས་སྲིད་དོན་གི་དེ་ནས་གཡོག་པོ་ལྟ་བུ་འདྲ་པོ་བྱས་ནས་དེ་འདྲའི་གི་བེད་སྤྱོད་བྱས་བསྡད་པ་ཡོད་པ་དེ་ང་ཚོ་གི་དེ་བདེན་པ་ར་ཡག་པོ་ཅིག་འཕྲོད་པས་ན་དེའང་དེ་ནས་ཀྱི་ཆོས་ཆོས་ཀྱི་ལམ་ཁ་དང་སྲིད་སྲིད་ཀྱི་ལམ་ཁ་ལ་གཙང་མ་ཡོང་ཡ་ལ་ངས་དགེ་མཚན་ཆེན་པོ་ཡོད་རེད་དྲན་གི་ཡོད། དེ་འདྲ་ཡིན་དུས་དེ་ནས་ཀྱི་ཚང་མ་གི་དེ་ནས་ང་ཚོ་ཚང་མ་གི་ད་དམིགས་ཡུལ་ལྟ་བ་ཀུན་སློང་ཚང་མ་དེ་འདྲ་ཡིན་མ་གཏོགས་ཟེར་གི་ནས་ང་ཚོ་ཚོགས་པ་གཅིག་ཚོགས་ནས་གཞན་གྱི་ངན་པོ་རྒྱག་ཡ། གཞན་ལ་དེ་ནས་ཅིག་རྙོག་དྲ་སློང་ཡ་དེ་འདྲ་གང་ཡང་མ་རེད། དེ་འདྲ་ཡིན་དུས་ང་ཚོ་གིས་དེ་ནས་འཚེ་མེད་ཞི་བའི་གི་ལྟ་གྲུབ་ཐོག་ནས་དེ་ནས་ང་ཚོ་བདེན་པ་ར་སྤྲོད་བྱེད་ཀྱི་ཡོད་རེད། དེ་ཡང་དེ་ནས་ཅིག་ཁ་འཚེ་མེད་ཞི་བའི་ལྟ་གྲུབ་ཟེར་བསྡད་པ་ཙམ་གྱིས་མ་ཡིན་པ་གི་དོན་དངོས་ཐོག་ནས་དེ་ནས་ཅིག་བདེན་པ་ར་སྤྲོད་བྱེད་ཡོང་དུས་རྣལ་འབྱོར་ག་འདྲ་ཅིག་བསྟེན། སྤྱོད་པ་ག་འདྲ་ཅིག་སློབ། ང་ཚོ་གི་ཐོག་ལ་ང་རྒྱལ་དང་ཚིག་རྩུབ་ཟུར་ཟ་ག་འདྲ་ཅིག་བྱས་པ་ཡིན་ན་ང་ཚོ་གིས་དེ་ནས་ལག་པ་གཉིས་ཀྱིས་ཐལ་མོ་སྦྱར་ན་དེ་ནས་ཁ་ནས་གད་མོ་འཛིན་འདྲ་བྱས་ནས་དེ་ནས་ད་དུང་ཡང་དེ་འདྲ་བྱས་ནས་བཟོད་སྒོམ་བྱེད་དགོས་ཡོད་རེད། དེ་ཁ་ཡོད་ལག་ཡོད་ཀྱི་འཚེ་མེད་ཞི་བའི་ལྟ་གྲུབ་ད་ཁ་ནས་བཤད་པ་ནང་གི་དོན་དུ་གནས་བསྡད་པ་དེ་ད་ལོ་གཉིས་གསུམ་གྱི་ནང་ནས་བལྟས་པ་ཡིན་ན་ལྟ་རྒྱུ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་འོངས་པ་ལ་ནི་ང་ཚོས་དེ་ནས་བདེན་པ་ར་སྤྲོད་ས་དེ་དེ་ནས་ཏཱ་ལའི་བླ་མ་གཙོས་པའི་གི་ཁོ་རང་གི་ད་འཁོར་ཡན་ལག་དེ་ཚོ་ལ་སྤྲོད་དགོས་ཀྱི་ཡོད་རེད། སྤྲོད་དགོས་ཡ་དེ་རྒྱ་ཆེའི་མི་མང་འཛམ་གླིང་རྒྱ་ཆེའི་མི་མང་དང་དེ་ནས་བོད་ཀྱི་དེ་ནས་སྤུན་ཟླ་གཞིས་བྱེས་གཉིས་གནས་པའི་རྒྱ་ཆེའི་མི་མང་ཚང་མ་ལ་སྤྲོད་དགོས་ཡ་དེ་ང་ཚོ་གི་ཀུན་སློང་རེད། ང་ཚོ་གི་ལྟ་བ་རེད། ང་ཚོ་གི་དམིགས་ཡུལ་རེད། དེ་ཡིན་དུས་དེ་ནི་རྒྱ་ཆེའི་མི་མང་རྣམ་པ་ཚོ་ལ་ན་ང་ཚོ་གི་ངོས་ནས་དེ་ནི་ཁྱེད་རང་ཚོ་གིས་ང་ཚོ་གི་ཐོག་ལ་ག་འདྲ་ཅིག་བཤད་པ་ཡིན་ན་རེད། ག་འདྲ་ཅིག་བྱས་པ་ཡིན་ན་རེད། དེ་ལ་ང་ཚོ་གི་དེ་སྔོན་ཡང་རྣམ་འགྱུར་སུ་ཙམ་གྱིས་བསྟན་ཡོད་མ་མྱོང་། མ་འོངས་པ་ལ་ཡིན་ན་དེ་ནི་དེ་འདྲའི་གི་བསྟན་ཡག་གི་ང་ཚོའི་ཚོགས་པ་དེའི་དམིགས་ཡུལ་མ་རེད་ལ། ང་རང་ཚོའི་དེ་ནི་ཚོགས་པ་དེ་གི་ཁོངས་སུ་གཏོགས་པའི་གི་ལས་ཀྱི་སྣེ་མོར་གཏོགས་པའི་དེ་ནི་ལས་བྱེད་པ་རྣམ་པ་ཚོ་ཚང་མ་གིས་ན་ཁོ་དེ་གཞིར་བཞག་པའི་ཐོག་ནས་དེ་ནི་སེམས་པའི་ནང་གི་དམ་བཅའ་གཙོ་བོ་དེ་རེད་ཟེར་ཡག་ཐོག་ཟིན། དེ་འདྲ་ཡིན་དུས་དེ་ནི་རྒྱ་ཆེའི་མི་མང་ལ་ད་ཅིག་ང་ཚོ་ཚུར་ལ་ད་ཅིག་རྣམ་འགྱུར་འདྲ་མ་འདྲ་དང་སྐད་ཆ་འདྲ་མ་འདྲ་དེ་འདྲ་མང་པོ་བཤད་ཀྱི་ཡོད་རེད་དེ། ཕར་ལ་དེ་འདྲ་བྱས་དེ་དུས་དེ་ནི་མང་པོ་ཅིག་ལ་ར་འཕྲོད་ཡ་དངོས་གནས་ཕན་ཐོགས་ཆེན་པོ་འདུག་ར་མང་པོ་འཕྲོད་ཀྱི་འདུག་ང་ཚོ་བདེན་པ་ར་སྤྲོད་ཀྱི་དེ་འདྲ་ཅིག་འགྲོ་དེ་དུས་ད་ཉེ་ཆར་དབྱིན་ལན་འཇར་མ་ནི་ད་དེ་བ་ལ་ད་ལོ་2015ནང་ལ་འགྲོ་དེ་དུས་ཅིག་ཁོ་རང་ཚོ། དེ་ནས་དེ་འདྲ་བྱས་ནས་ཡོང་བསྡད་ཡ་དེ་མང་པོ་ཅིག་གིས་ཁྲིད་ཀྱི་བཟོ་འདྲ་པོ་ཅིག་དེ་ནས་ཏཱ་ལའི་གི་ཀུན་སྤྱོད་དེ་གི་འོག་ནས་ཅིག་ཁོ་རང་ཚོ་ཅིག་དེ་ནས་འགྲོ་ཉིན་མ་འགྲོ་ན་འགྲོ་དགོས་ཡ་ཅིག་དང་དེ་བ་ལ་དེ་ནས་ཅིག་བཤད་ཉིན་མ་འགྲོ་ན་བཤད་དགོས་ཡ་ཅིག་ཡིན་པ་དེ་ཁོ་གསལ་པོ་ཞིག་ར་མཐོང་གི་འདུག་དེ་འདྲ་ཡིན་དུས་ཅིག་ཟུར་དུ་ཇ་འཐུང་གཅིན་པ་གཏོང་ཁ་དང་ཇ་འཐུང་ཁ་དེ་འདྲ་འགྲོ་འོང་དུས་དེ་ནས་རྒད་པོ་རྒད་མོ་དེ་ཚོ་ཟུར་ལ་ང་ཚོ་ལ་ཐུག་ཡོང་གི་འདུག་ལག་པ་གཉིས་ཀྱིས་ཕྱག་རྒྱ་བྱས། དངོས་གནས་ཐུགས་རྗེ་ཆེ། ཁྱེད་རང་ཚོ་གིས་དེ་ལས་ཀ་བྱེད་ཡག་དེ་ནོར་མ་སོང་། དངོས་གནས་ཁྱེད་རང་ཚོ་ལ་ཁག་མི་འདུག་དེ་ནས་དེ་འདྲ་ཡིན་དུས་ང་ཚོ་གི་གནས་སྟངས་དེ་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། ང་ཚོ་དུ་བ་ལ་ཁྱེད་རང་ཚོ་ལ་གདོང་ལེན་བྱེད་ཡག་ལ་དཔའ་ཁས་ལེན་གདོང་སྐེད་པ་ལ་བསྡད་ནས་བླངས་ཐུབ་མཁན་མེད། དེ་འདྲ་ཡིན་དུས་དེ་ནས་ཅིག་གཞན་དབང་ལྟ་རྟོག་གི་འོག་ནས་དེ་ནས་ཅིག་མང་པོ་ཅིག་བྱེད་དགོས་ཀྱི་ཡོད་དུས་དེ་ནས་འོ་དེ་འདྲ་བྱས་ན་ང་ཚོ་ལ་ཡོང་ཐོག་ཡིན། དེ་ནས་ཁྱེད་རང་ཚོ་དགོངས་པ་མ་ཚོམ་རོགས་གྱིས། ཁྱེད་རང་ཚོ་གི་ལས་ཀ་བྱེད་ཡ་དེ་ནོར་མི་འདུག་ཟེར་ནས་འདྲ་ཅིག་ཐེ་མེད་བསྟན་དེ་རིགས་ལ་དང་འདི་དག་བྱེད། འོ་དེ་རིགས་བྱས་ནས་ཅིག་ཁ་ཤས་སྤོ་མོ་དེ་རིགས་ཚ་རྒྱ་ཆགས་དེ་བྱེད་ཀྱི་འདུག་དངོས་གནས་དེ་འདྲ་བྱས་ཡོང་དུས་དེ་ནས་ང་ཚོ་གི་ངོས་ནས་ན་དངོས་གནས་ཀྱི་བོད་རྒྱ་ཆེ་མི་མང་དེ་ཁོ་དེ་ལོ་རྒྱུས་རིང་པོ་ཅིག་གི་ཐོག་ནས་ང་ཚོ་ཆུ་དང་གྲམ་པ་ནང་བཞིན་བྱས་ན་ཅིག་ཆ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 གས་བསྡད་པ་ཅིག་དང་དེ་ནས་ཁོ་དེ་འདྲའི་ཅིག་གི་མཉམ་འགྲོ་མཉམ་འདུག་བྱས་བསྡད་པ་ཅིག་གི་སེམས་པའི་གི་ཐོག་ནས། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བརྩེ་སེམས་ཆེན་པོ་ཡོད་པ་དེ་དེ་ག་རང་མཚོན་ཐུབ་འདུག་མཚོན་ཐུབ། དེ་འདྲ་ཡིན་དུས་འདི་མུ་མཐུད་ནས་ད་ཅིག་ད་ལྟ་དེ་ནས་སྤྱི་ཚོགས་དབྱེ་འབྱེད་ཀྱི་དེ་ནས་ལམ་ལུགས་འདི་དེ་ནས་མུ་མཐུད་ནས་འགྲོ་བ་ཡིན་པས་ན། དེ་ནས་དེ་སྔོན་བོད་པའི་གི་རྒྱལ་རབས་ལོ་རྒྱུས་དེ་ནས་ནང་ལོགས་ལ་དེ་ནས་དར་རྒུད་སྣ་ཚོགས་བྱུང་རེད་དེ། དེ་ནང་བཞིན་བྱས་ཀྱི་དེ་ནས་ལག་ལེན་བསྟར་མ་ཐུབ་པ་ཅིག་ཏུ་ལས་དོན་འདི་དག་གི་ཅིག་འགྲུབ་མེད་པ་དེ་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཅིག་སྡུག་ཤོས་དེ་ག་འདྲ་ཆགས་ཀྱི་འདུག་ཟེར་བས་ན། ངས་བལྟས་པས་ན་དེ་བོད་མདོ་དབུས་ཁམས་གསུམ་ལ་བོད་རིགས་སྤུན་ཟླ་ཚང་མ་ལ་སེམས་པ་གི་གཏིང་ནས་བོད་པ་ཡིན་བསམ་པའི་ཚོར་སྣང་ཅིག་དང་སྤུན་ཟླ་ཡིན་བསམ་པའི་གི་དེ་ནས་ཤ་ཞེན་ཅིག་དང་དེ་འདྲའི་གི་དེ་ནས་བརྩེ་བ་ཅིག་ཡོད་རེད་བ། དེ་གི་ཐོག་ལ་ད་དེ་མུ་མཐུད་ནས་དེ་ནས་ཡུན་རིང་པོ་འགྲོ་བས་ན་དེའི་ཐོག་ལ་དོ་ཕོག་ཆེན་པོ་ཅིག་དང་འགལ་ཟླ་ཆེན་པོ་ཅིག་འགྲོ་ས་རེད་དྲན་གི་ཡོད། དེ་ཡིན་དུས་སེམས་པའི་གི་ཐོག་ནས་བརྩེ་སེམས་བརླག་པ་ཡིན་ན། དེ་ནི་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད། དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་རེད། ང་ཚོ་དཔེ་བལྟས་ན་ལྟ་ས་ཡོད། པ་ཀི་སི་ཐན་དང་རྒྱ་གར་གཉིས་འདྲ་ཅིག་ཆགས་ཡོད་ན་དཔེ་ལྟ་ས་ཡོད། ཞོགས་ཀས་མི་བསད་རེས་མ་ཐུབ་ན་དགོང་དག་བསད་རེས་གཏོང་གི་ཡོད་རེད། དེ་རིང་མ་བསད་ན་སང་ཉིན་བསད་གི་ཡོད་རེད། དེ་ག་ནང་བཞིན་པ་ལི་སི་ཐན་ཡ་དང་ཨི་ཟི་རལ་ཡ་གཉིས་ཀྱི་དེ་ག་རེད། བྱེད་སྟངས་གཅིག་པ་རེད། དེ་རིགས་བྱས་ཡོང་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་ཚང་མ་གིས་བསམ་བློ་ཡག་པོ་ཅིག་བཏང་། མི་གཅིག་དང་མི་སྟོང་གཅིག་གི་ངོ་དེ་དེ་ནས་སྲོག་ནི་དགའ་གི་འདུག་སོ། བོད་རྒྱ་ཆེའི་མི་མང་མདོ་དབུས་ཁམས་གསུམ་གྱི་དེ་ནས་སེམས་པའི་ཐོག་གི་བརྩེ་སེམས་དེ་བརླག་བྱས་ནས་དགའ་ས་རེད། དེ་བསམ་བློ་ཡག་པོ་གཏོང་དགོས་ཀྱི་རེད་དྲན་གི་ཡོད། དེ་འདྲ་ཡིན་དུས་དེ་ནས་ཀྱི་ང་ཚོ་གི་འཐབ་རྩོད་བྱེད་ཡག་དེའང་གཞན་གྱི་ཁོ་རང་ཚོ་གི་ལབ་པ་ནང་བཞིན་གཞན་གྱི་ཀྱི་བཀོལ་སྤྱོད་ཀྱི་འོག་དེ་ནས་གཞན་གྱི་སྐུ་གཡོག་དེ་འདྲའི་དེ་སྔ་ཕ་རྟགས་ལས་ན་ང་ཚོ་གིས་གཙང་མ་གཙང་རྐྱང་ཡིན། ཁོ་རང་ཚོ་ལ་ཞུས་ཡོད། བཤད་ཡོད། ཞུ་འཇོག་ག་བ་ནས་བྱས་པས་ན་མི་ནས་ཡར་བྱས་པས་ན་རེད། ཨ་ནི་མར་བྱས་པས་ན་རེད། ཁོ་བྱེད་ཆོག་ཆོག་ཡོད། དེ་ལ་དེ་ནས་དེ་ནས་སྟོན་པས་ཡོད་པ་ནང་བཞིན་ལུས་ལ་ན་ཚ་མེད་ན་གདོང་གི་ཐག་པ་འཁུར་དགོས་རེད་ཡ་མེད་ཟེར་ན་ང་ཚོ་གི་སྐད་གསང་མཐོན་པོའི་ཐོག་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། མ་འོངས་པ་ལས་ན་ང་ཚོ་དེ་ག་ཡིན། ང་ཚོ་གི་དེ་བདེན་པ་ར་སྤྲོད་བྱེད་ཡ་དེ་ཆོས་ལུགས། ང་ཚོ་ལ་ཆོས་ལུགས་ཀྱི་ཐོག་ནས་དབྱེ་འབྱེད་གང་འདྲ་ཅིག་བྱས་ཡོད། སྐད་ཆ་གང་འདྲ་ཅིག་བཤད་ཡོད། དེ་ད་ང་ཚོ་ཚང་མ་གི་ཅིག་ཤེས་རེད། ཟམ་གདོང་བླ་མ་གི་དེ་ནི་ན་ཚ་ཡོད་མེད་ཀྱི་དེ་འདྲའི་གི་ཅིག་དཔེ་མཚོན་བཞག་ནས་དེ་ནི་དབྱེ་འབྱེད་བྱེད་དགོས་ཀྱི་རེད་ཟེར་ནས་ཁོ་ཐེངས་མ་ཁ་ཤས་བཤད་ཚར་རེད། སྤྱི་འཐུས་གྲོས་ཚོགས་ཀྱི་ནང་ནས་ཡིན་ན་གྲོས་ཆོད་རབ་དང་རིམ་པ་བཞག་ཚར་རེད། ཆོས་ལུགས་ཁག་གི་དེ་ནས་ཀྱི་བླ་རྒན་དེ་ཚོ་ཡིན་ན་དེ་ནས་ཚུར་བཙན་དབང་གི་ཐོག་ནས་ཚུར་བཙན་ཁ་བྱས་ནས་ཚུར་བཀུག་ནས་དེ་ནས་དེ་ཚོ་ལ་ཡིན་ན་སྐད་ཆ་རབ་དང་རིམ་པ་མང་པོ་བཤད་ཀྱི་སོང་ཨ། དེ་འདྲ་ཡིན་དུས་དེ་ཚོ་ཀྱི་ཡར་དྲན་ཡོང་དུས་དངོས་གནས་དྲང་གནས་ཀྱི་སོ་སོ་གི་དེ་ནས་རང་སྲོག་དོར་དགོས་བྱུང་ན། ད་དེ་འདྲའི་ཅིག་གི་སྤྱི་ཚོགས་དབྱེ་འབྱེད་བྱས་བོད་མི་རིགས་ཀྱི་དེ་ནས་བརྩེ་སེམས་དང་དེ་འདྲའི་ཅིག་གི་རྡོག་རོལ་གཏོང་ཡོང་དུས་དེ་ནས་རང་སྲོག་དོར་བས་ན་ད། དངོས་གནས་འགྱོད་པ་གང་ཡང་མེད་སོང་ཙང་དེ་འདྲའི་གི་ད་ཅིག་སོ་སོ་གི་ན་སེམས་པ་གཏད་ནས་གདོང་ལེན་བྱེད་དགོས་ཡ། དེ་འདྲའི་གི་སེམས་ཤུགས་སྐྱེད་དགོས་ཡ། ཀུན་སློང་འཁུར་དགོས་ཡ། འོ་དེ་འདྲའི་གི་ཆགས་ཀྱི་འདུག་མ་གཏོགས་ཞིག་གི་ནི་ང་ཚོས་ཀྱི་ཁོ་རང་ཚོ་གི་བཤད་པ་ནང་བཞིན་གྱི་དཔལ་འབྱོར་གྱི་སྐོར་ལ་འཇོག་ཡ་དང་ཅིག་དང་། སྲིད་དབང་གི་སྐོར་ལ་འཇོག་ཡ་དང་ཅིག་དང་། དེ་ནས་ང་ཚོས་བྱེད་ཀྱི་མིན་དྲགས་ནས་ལྷ་དང་འདྲེ་དབྱེ་བ་མ་ཕྱེ་བ། དེ་འདྲའི་གི་དེ་ནས་ཅིག་དེ་ག་སྤྱི་ཚོགས་ཟིང་ཆ་སློང་ཡག་གི་ཆེད་དུ་དེ་བྱས་བསྡད་པ་རེད་ཟེར་བཤད་གི་འདུག་དེ་རེད་འདུག་གི་མི་འདུག་ཡག་པོ་བལྟ་དགོས་གི་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཆོས་བརྒྱུད་ཁག་ཐམས་ཅད་རེད་ན་དེ་འདི་ལྟ་བུའི་གི་ལས་ཀ་ཅིག་བྱས་ཡོང་ན་དེ་ནི་གང་འདྲ་ཅིག་ཆགས་ས་རེད། དེ་ཐུག་ས་ཨ་རེད། སེམས་པ་སྐྱིད་པོ་ཡོང་ས་ཨ་རེད། ཉེས་མེད་ཀྱི་ཉེས་འཛུགས་དེ་འདྲ་ཅིག་བྱས། སྤྱི་ཚོགས་དབྱེ་འབྱེད་དེ་འདྲ་ཅིག་བྱས། ད་ཁོ་ཅིག་བྱེད་ཀྱི་མེད་ན་མ་གཏོགས་བྱས་པ་རེད་བ། ད་ལྟ་ཁོ་ཚོ་ཅིག་བྱས་མེད་ཟེར་ནས་ད་བཤད་གི་འདུག་བྱས་མེད་ཟེར་ནས་བཤད་གི་འདུག་དེ་ཁོ་རང་ཚོ་གིས་དེ་ནས་ཆོས་ལུགས་ད་ལྟ་དེ་གི་ཐོག་ལ་དེ་ནས་འགོག་རྐྱེན་བྱས་ཡོད། བཀག་འགོག་བྱས་ཡོད་རེད། བཀག་སྡོམ་བྱས་ཡོད་རེད་ཟེར་ནས་བཤད་གི་ཡོད་རེད། བཤད་དེ་ནི་ཁོ་རང་ཚོ་རེད། དེ་ཁོ་དངོས་ཡོད་གནས་ཚུལ་རེད། རེད་དེ་ཏཱ་ལའི་ཁོ་རང་གིས་བླ་མ་ཁོ་རང་གིས་ཟེར་ན་ད་ཁ་ཆེ་ཕ་ལུའི་བརྙན་ཐུང་ཞིག་ཡིན་ཟེར་གི་འདུག་བརྙན་ཐུང་བཤད་ན་བཤད་སྟངས་ཡོད་རེད། བརྙན་ཐུང་བཤད་སྟངས་དེ་རེད་མ་རེད། དེ་འདྲ་ཡིན་དུས་ཀྱི་མགོ་ནས་ད་དབྱེ་འབྱེད་ཀྱི་ལས་ཀ་བྱས་ན་ང་ཚོ་ལ་སྡུག་པོ་ག་ཚོད་གཏོང་ཡོད་མེད། ང་ཚོ་གི་སྡུག་རུས་ག་འདྲ་བྱས་ནས་དེ་ནས་ཅིག་དཀའ་སྲུང་ཅི་རུ་བྱས་ནས་བསྡད་ཡོད་མེད། དེ་ང་ཚོ་བོད་རྒྱ་ཆེ་མི་མང་ཚང་མ་གིས་ཞིབ་འཇུག་ཡག་པོ་བྱས་བསམ་བློ་ཡག་པོ་གཏོང་བས་ན་ངས་རྣམ་པ་ཚོ་ལ་ཡིན་ན་ཕན་ཐོགས་ཡོང་གི་རེད་ལ། ང་ཚོ་ལ་ཡིན་ན་ཕན་ཐོགས་ཡོང་གི་རེད། ང་ཚོ་སུ་ལ་ཡིན་ན་ཁོ་ཅིག་བཤད་པ་ནང་བཞིན་བདེ་བ་འདོད་མཁན་རེད་མ་གཏོགས་སྡུག་བསྔལ་འདོད་མཁན་སུ་ཞིག་ཡོད་མ་རེད། དེ་ཡོད་མ་རེད་ཟེར་ནས་བཤད་གི་འདུག་བ། དེ་འདྲ་ཡིན་དུས་ད་ལྟ་བྱེད་སྟངས་འདིར་བལྟ་བ་ན་ང་ཚོ་སྡུག་བསྔལ་འདོད་མཁན་གྱི་བཟོ་འདྲ་ཅིག་སྡུག་བསྔལ་འདོད་མཁན་གྱི་སྤྱི་ཚོགས། སྡུག་བསྔལ་འདོད་མཁན་གྱི་དེ་ནི་མི་མང་ཅིག་ཡིན་པའི་བཟོ་འདྲ་བྱས་ན་དེ་ནི་ཅིག་སྡུག་པོ་གཏོང་གང་ཐུབ་བྱས་ན་འདུག་བྱེད་གི་འདུག་བ། དེ་འདྲ་ཡིན་དུས་དེ་ང་ཚོ་བོད་རྒྱ་ཆེའི་མི་མང་ལ་ཕན་པའི་ལས་ཀ་ཅིག་ཡིན་མ་རེད། ནང་པ་སངས་རྒྱས་ཀྱི་ཆོས་ལུགས་ལ་ཕན་པའི་ལས་ཀ་ཅིག་ཡིན་མ་རེད། འཕྲལ་ཕུགས་རྒྱང་ག་བ་ལ་བལྟས་པས་ན་དེ་གིས་དེ་ནས་དངོས་གནས་དྲང་གནས་ཀྱི་ཅིག་བོད་རྒྱ་ཆེའི་མི་མང་གི་དེ་ནས་སེམས་ཐོག་གི་བརྩེ་སེམས་དེ་གི་ཐོག་ལ་དེ་ནས་ཧ་ལས་པའི་གི་དོ་ཕོག་འགྲོ་གི་འདུག་བ། དེ་འདྲ་ཡིན་དུས་དེ་ལ་ཚང་མ་གིས་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་དེ་ནས་ངས་དོགས་སེལ་གཏོང་རོགས་གྱིས་ཟེར་ཡ་དོགས་སེལ་ཡིན། དེ་ནས་ང་ཚོ་ཚོགས་པ་གི་ངོས་ནས་ཡིན་ན་དེ་དང་དེ་མཚུངས་པའི་གི་ཐོག་ནས་ཡིན་མ་གཏོགས་ཟེར་གི་ནི་གཞན་ཁྱེད་རང་ཚོ་གི་ཁ་ཅིག་གིས་བཤད་གི་འདུག་བ། བཤད་འདུག་བ་ནང་གི་རྩ་བ་ཉིད་ནས་མིན། རེད་འདུག་དང་མི་འདུག་བལྟ་ཆོག་གི་རེད་ལ། དེ་ནས་ཁོ་མཐོང་ཡོང་གི་རེད། སྤྱི་ཚོགས་ཐོག་ལས་ཀ་བྱེད་དུས་སྤྱི་ཚོགས་ཐོག་མཐོང་ཡོང་གི་རེད་བ། དེ་འདྲ་ཡིན་དུས་དེ་ནས་ཅིག་དེ་ཚོ་ལྟ་སྟངས་མ་ནོར་བ་བྱེད་དགོས་ཡ། གོ་བ་ལེན་ཕྱོགས་མ་ནོར་བ་བྱེད་དགོས་ཡ། དེ་ནས་ཅིག་ཁ་ནས་ཆིག་སྒྲིལ་དང་དེ་ནས་ལྷག་བསམ་དང་དེ་ནས་འཆམ་མཐུན་ཟེར་ལབ་དེ་ཕན་གི་ཡོད་མ་རེད། ལག་ལེན་བསྟར་དགོས་ཡ། ང་ཚོ་ཡིན་ན་འཆམ་མཐུན་ལ་དགའ་མཁན། བརྩེ་སེམས་ལ་དགའ་མཁན། བརྟན་ལྷིང་ཞི་བདེ་ཡོངས་རྫོགས་ལ་དགའ་བསྡད་མཁན་ཅིག་གི་མི་མང་ཡིན་མ་གཏོགས་ཟེར་གི་ནི་ང་ཚོ་ཅིག་དེ་འདྲའི་འཆམ་མཐུན་ལ་མ་འདོད་པ་ཅིག་དང་། དེ་ནས་ཞི་བདེ་ལ་མ་དགའ་བ་དེ་འདྲ་གང་ཡང་མ་རེད། དེ་འདྲ་ཡིན་དུས་ང་ཚོ་ལ་བ་མི་རྒྱུ་ཁ་མི་འདྲེ་གི་འདྲ་ཅིག་ཆུ་མི་ཚུགས་ཁ་མི་རྐུན་མའི་བློ་འདྲ་ཟེར་བའི་གི་དཔེ་ནང་བཞིན། དེ་ནས་ད་ལྟ་སྤྱི་ཚོགས་དབྱེ་འབྱེད་ཀྱི་འདི་འདྲའི་གི་དེ་ནས་ཀྱི་ན་ཚ་འགོས་ནད་ཡོད་དང་མེད་ཀྱི་དབྱེ་མཚམས་བཟོ་ནས་དེ་ནས་ཀྱི་མི་རེ་ངོ་རེ་ནས་དེ་ནས་ བཙན་དབང་གི་ཐོག་ནས་འདུ་རེས་བྱེད་ཀྱི་ང་ཚོ་ལ་སྡུག་པོ་གཏོང་གི་ཡོད་དུས། དེ་བོད་རིགས་སྤུན་ཟླ་ཐམས་ཅད་ཀྱི་བརྩེ་སེམས་ཡོད་པ་ཡོད་ན་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བས། དེ་འདྲ་ཡིན་དུས་མི་ཟེར་ཡ་དེ་ད་ལས་ཀ་འདྲ་མ་འདྲ་བྱེད་ཀྱི་མིའི་སེམས་ཐག་ཆོད་མ་ཆོད་ཟེར་ཡ་དེ་སྡུག་པོ་གཏོང་སྡུག་པོ་གཏོང་བྱས་ན་ག་རེ་ཡིན་ནའང་ཡོང་སྲིད་ཀྱི་རེད། བྱེད་སྲིད་ཀྱི་རེད་པ། དེ་སུ་དང་སུ་ཡིན་ན། སེམས་ཅན་དུད་འགྲོ་འབུ་གྲོག་མ་ཅིག་ཡིན་ན་ཁོ་ཅིག་སྡུག་པོ་གཏོང་ཅིག་བསྡད་མ་བྱས་པ་ཡིན་ན་ཁོ་ཅིག་ག་རེ་ཡིན་ན་ཅིག་བྱེད་སྲིད་ཀྱི་རེད་པ། མ་གཏོགས་ཁོ་བསྡད་བསྡད་ཀྱི་མ་རེད་པ། དེ་ཡིན་དུས་ང་ཚོ་མི་རེད་པ། མི་ཡིན་དུས་དེ་ནས་ད་ཅིག་ཁྱེད་རང་ཚོ་དེ་ནས་བོད་རྒྱ་ཆེ་མི་མང་གི་ཐོག་ནས་ན་ཅིག་ལྟ་སྟངས་མ་ནོར་བ་བྱེད་དགོས་ཡ། ལྟ་སྟངས་མ་ནོར་བ་གི་ཐོག་ནས་དེ་ནས་ང་ཚོ་ཅིག་འཆམ་མཐུན་ཡོང་ཡ་ལ། བསམ་བློ་ག་འདྲ་གཏོང་དགོས་འདུག་ལས་ཀ་ག་འདྲ་བྱེད་དགོས་འདུག་ཀུན་སློང་ག་འདྲ་ཅིག་འཁུར་དགོས་འདུག་ལྟ་དགོས་རེད། གལ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ནས་གཏོང་ཕོད་ཡོད་པ་ནང་བཞིན་ཅིག་ཆུ་འབབ་ཉེན་རེད། ཟམ་པ་བརྡབ་ཉེན་རེད་ཟེར་བཤད་གི་ཡོད་རེད་བ། ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་རྒྱ་ཆེའི་མི་མང་དེ་ཁོ་འཛམ་གླིང་དེ་ཡི་ཁ་ལ་ཁོ་ཅིག་ཆ་ཆ་ཆ་བསྡད་ཡ་རེད། དགའ་ན་བསྡད་ཡ་རེད། སྡུག་ན་བསྡད་ཡ་རེད། མ་གཏོགས་འགྲོ་ས་ཡོད་མ་རེད། ད་བླ་མ་འདི་ཆ་བཞག་པའི་ད་ཁྱེད་དགུང་ལོ་80། ད་བོད་པ་གི་བརྩིས་ནས་81། དབྱིན་ཇི་གི་བརྩིས་ནས་86་རེད་ཟེར་གི་འདུག་བ། དེ་ནས་ལོ་ག་ཚོད་ཅིག་བསྡད་གི་རེད། ཅིག་རེད། དེ་འདྲ་ཡིན་དུས་དེ་ནས་ང་ཚོའི་བོད་མི་མང་དེ་ཁོ་ཆུ་དུ་དྲངས་པ་ནང་བཞིན་ལོ་རྒྱུས་རིང་པོ་ཅིག་གི་ཐོག་ནས་དེ་འདྲ་བྱས་ནས་ཡོང་བསྡད་པ་རེད། མ་འོངས་པ་ལ་ཡིན་ན་ལོ་ངོ་སྟོང་ཕྲག་ཁྲི་ཕྲག་ག་ཚོད་བསྡད་གི་ཡོད་ན་དེ་འདྲ་བྱས་ནས་བསྡད་དགོས་གི་རེད་མ་གཏོགས་ག་གེ་ལ་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་དུས་དེ་འདྲའི་གཅིག་གི་ནང་ལོགས་ལ་དེ་ནས་ཞོགས་ཀས་ཟས་རིགས་མ་བཏང་ནས་དགོང་དག་ཟས་རིགས་བཏང་དགོས་ཡ། ཨི་ཟི་རི་ཡ་དང་པ་ལི་སི་ཐན་ནས་ཡར་ངོས་ཀྱི་དེ་ནས་གནས་སྟངས་འདི་རིགས་ཀྱི་ཆགས་པ་ཡིན་ན་དེ་ནས་ག་འདྲ་ཡོང་ས་རེད། དེ་ནས་སྡུག་པོ་གཏོང་མཁན་ལ་ན་བདེ་བ་ཡོད་མ་རེད། སྡུག་པོ་གཏོང་ས་ལ་ན་བདེ་བ་ཡོད་མ་རེད། བདེ་བ་མེད་པ་གཅིག་པ་རེད། མི་སེར་ཁྲ་རྒྱ་གི་ལས་ཀ་དེ་འདྲ་ཅིག་ཆགས་པའི་ཉིན་མོ་དེར། དེ་ཡིན་དུས་བསམ་བློ་སྔོན་དུ་བཏང་དགོས་ཡ། ཚང་མ་གིས་དེ་ནས་བསམ་ཤེས་བྱེད་དགོས་ཡ། ཁ་ནས་བཤད་བསྡད་པ་ཙམ་གྱིས་མ་ཡིན་པ་ཚང་མ་གིས་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་ཡ། དེ་འདྲ་ཡིན་དུས་ང་ཚོ་ནི་ཆ་ཆ་ཆ་ལ་ད་ཅིག་དགའ་ན་བསྡད་དགོས་རེད། སྡུག་ན་བསྡད་དགོས་རེད། དེ་འདྲ་ཡིན་དུས་དེ་ནས་རྒད་པོ་ལོ་81་གིས་ཁ་ལ་བཏང་ནས་དེ་ནས་ཅིག་བོད་མི་མང་གིས་མདོ་དབུས་ཁམས་གསུམ་གྱི་བོད་རྒྱ་ཆེ་མི་མང་གིས་སེམས་པའི་ཐོག་གི་ལོ་རྒྱུས་རིང་པོ་གཅིག་གི་ཐོག་ནས་བརྩེ་བ་ཟབ་མོ་ཡོད་བསྡད་པ་དེར་དེ་ནས་སྡུག་རུས་བཏང་ན་ད་དགའ་ས་རེད་དགའ་ས་མ་རེད། ག་རེ་ཁེ་ཆེ་གི་འདུག་ག་རེ་ཕམ་ཆེ་གི་འདུག་དེ་ནས་ཡག་པོ་ལྟ་རོགས་གྱིས་ཟེར་ནས་ངས་འབོད་སྐུལ་བྱ་ཐུབ་ས་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བྱ་ཐུབ་ས་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་དཔལ་ལྡན་སྐུའི་ཚོགས་གཙོ་མཆོག་གིས་ད་གསལ་བཤད་ཡག་པོ་ཞེ་ཅིག་གནང་སོང་། ཨ་ནི་དེའི་གཞུག་གུ་དེ་ནས་ད་ང་ཚོ་ཨ་ནི་འཛམ་གླིང་བོད་རིགས་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ཕྱི་དྲིལ་དྲུང་ཆེ་ཨ་ནི་བསོད་ནམས་བླ་མ་ལགས་ཀྱིས་དབྱིན་ཇི་གི་ཐོག་ནས་ཨ་ནི་འགྲེལ་བཤད་གནང་གི་རེད། ཨ་ནི་ཐུགས་རྗེ་གནང་ཟེར་ཞུ་བ་ཡིན། Hello and welcome. And I wasn't prepared to introduce in English, but last minute, Jensen asked to speak in English. Let me try, but she can. First of all, I'd like to say thank you very much for organizing today's event for General Secretary Phuntsok and also Khyungpo Gyaltshen for Straight Talk Tibet. And also especially thank you for General Secretary to creating this very creative, beautiful logo for our organization. And today we celebrating or opening for new organization. It's called International Tibetan Shugden Community. This new organization has formed to restore human rights and religious freedom and stop segregation and exile Tibetan community. For many years, the Dalai Lama has supported policy to discrimination and segregation against the Dorji Shugden community. Every attempt has been made to pursue the Dalai Lama to change his policy and allow religious freedom throughout all Tibetan community. The attempt has failed, and the Dalai Lama has continued to persecute the Dorji Shugden followers. The goal of our new organization to educate the world about discrimination being supported by the Dalai Lama. Our goal is follow the footsteps of Dr. Martin Luther King. Educate people through peaceful protesting and literature illustrating the segregation and violence the Shugden fellow must face every day. In his speech, Dr. Martin Luther King said, "I still have a dream, a dream deeply rooted in American dream. One day this nation will rise up and live up to its creed. We hold those truths to be self-evident that all men are created equal. I have a dream." Like Dr. King, our organization also has a dream. Religious freedom through the Tibetan community without fear of repercussion and segregation. This is our dream. Thank you very much. ཨ་ནི་ད་དེ་རིང་ང་ཚོ་ཡ་འཛམ་གླིང་རྒྱལ་ཡོངས་བོད་རིགས་མཉམ་འབྲེལ་ཞུ་དོན་མཐུན་ཚོགས་ཀྱི་ཨ་ནི་མཛད་སྒོ་གི་སྐབས་ལ་ཨ་ནི་ད་ང་རང་གི་ཆེད་ག་རེ་ཟེར་བ་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་ད་ག་ནང་བཞིན་གྱི་ད་རེས་གོ་སྒྲིག་གནང་མཁན་ཨ་ནི་ཅིག་དྲུང་ཆེ་ཕུན་ཚོགས་རབ་དགའ་རེད། ད་ག་ནང་བཞིན་གྱི་ཚོགས་གཙོ་བློ་བཟང་རྡོ་རྗེ། ཨ་ནི་དམིགས་བསལ་གྱི་དེ་རིང་ཨ་ནི་དྲང་བདེན་གླེང་སྟེགས་ཀྱི་ཨ་ནི་དྲ་རྒྱ་གི་འགན་འཛིན་ཁྱུང་པོ་རྒྱལ་མཚན་ཚང་མ་ད་རེས་ང་ཚོ་གི་འདི་མཛད་སྒོ་གི་གོ་སྒྲིག་ནང་ལ་དཀའ་ལས་མང་པོ་ཞིག་བརྒྱབ་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དམིགས་བསལ་གྱི་ད་རེས་ང་ཚོ་གི་ཚོགས་པ་གི་ལོ་གོ་ཟེར་ནི་མི་འདུག་འདི་གི་སྦྱིན་བདག་ཡོངས་སུ་རྫོགས་པ་དེ་ཨ་ནི་དྲུང་ཆེ་ཕུན་ཚོགས་རབ་དགའ་མཆོག་གིས་གནང་མཁན་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གི་ཉི་མ་གཉིས་ཀྱི་ཨ་ནི་ཅིག་མཛད་སྒོ་གི་ཟས་སོང་ཟ་ཡ་བཏུང་ཡ་ཁ་ལག་ཡོངས་སུ་རྫོགས་པ་དེའི་སྦྱིན་བདག་ཨ་ནི་ད་ལྟ་ཚོགས་གཞོན་ཨ་ནི་བྱམས་པ་ཚེ་རིང་ལགས་ཀྱིས་གནང་རྒྱུ་རེད། དེ་སོང་ཙང་ཁོང་རྣམ་པ་གཉིས་ལ་དམིགས་བསལ་གྱི་ད་ང་རའི་ཁྱེད་ཀྱི་ཕྱི་སྲིད་དྲུང་ཆེ་གི་མིང་ཐོག་ཟེར་ན་མི་འདུག་དེ་རིགས་ཀྱི་ཨ་ནི་ཐུགས་རྗེ་ཆེ་ཨ་ནི་ཞུ་ཡ་ཡིན། ད་ད་རེས་ང་ཚོ་ཡ་ཚོགས་པ་གསར་པ་ཟེར་ན་མི་འདུག་ད་རེས་འཛམ་གླིང་རྒྱལ་ཡོངས་ཞུ་དོན་མཐུན་ཚོགས་བཙུགས་དགོས་པའི་གི་རྒྱུ་མཚན་ག་རེ་ཅིག་ཆགས་བསྡད་ཡོད་རེད་བྱས་པ་ཡིན་ན། སྤྱིར་བཏང་དཔལ་ལྡན་སྐུ་ཡི་ཚོགས་གཙོ་བློ་བཟང་རྡོ་རྗེ་གིས་འགྲེལ་བཤད་གསལ་པོ་ཞིག་བརྒྱབ་ཚར་རེད་དེ། ཡིན་ན་ཡང་ག་རེ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན། ད་སྤྱིར་བཏང་ང་ཚོ་1996ནས་ད་ཅིག་ང་རང་ཚོ་གི་ཆོས་ལུགས་ལ་དམའ་འབེབས་དང་ཨ་ནི་སྤྱི་ཚོགས་ནང་ལ་ཡང་དབྱེ་འབྱེད་འདྲ་པོ་ཅིག་དང་ད་ཅིག་དཀའ་ངལ་ཅིག་འཕྲད་བསྡད་པ་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། ཡིན་ན་ཡང་དེ་འདྲའི་གི་དེ་གི་སྐབས་ལ་དེ་འདྲའི་གི་ཨ་ནི་ཨུ་ཚུགས་མཐའ་སྐྱེལ་གི་ཨ་ནི་ད་མི་རིགས་དབྱེ་འབྱེད་དང་ཨ་ནི་དེ་འདྲའི་གི་མ་ཉེས་ཁ་གཡོག་ཨ་ནི་ཚབས་ཆེན་པོ་ཅིག་སྤྲད་འོང་དུས་ང་ཚོ་གི་སེམས་ནང་སེམས་ཀྱི་ཟུར་ཡོད་མ་རེད། ད་བོད་པ་ནང་ཁུལ་རེད། གཅིག་ནི་བོད་པ་ནང་ཁུལ་རེད། གཉིས་ནི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་སོང་ཙང་ད་ག་ལེ་ག་ལེ་ཅིག་འགྲིག་འགྲོ་གི་རེད་བསམ་བསམ་འདྲ་ཅིག་བྱས་ནས་བཟོད་སྒོམ་ད་ཚད་ལས་བརྒལ་བ་ཅིག་བྱས་དེ་རེད། ང་རང་ཚོ་གི་ཡ་ཅིག་ཡིག་ཆ་འདྲ་པོ་ཕུལ། ད་དེ་འདྲ་མ་འདྲ་མ་བརྗེད་རེ་བྱས་ཟེར་ཅིག་ད་རེ་བ་རེ་བརྒྱབ་བསྡད་འདུག་རེད། ཡིན་ན་ཡང་ག་རེ་བྱས་པ་རེད་བྱས་པ་ཡིན་ན། 1996ནས་99ལ་སྡུག་རུ་བཏང་ཡོད་རེད། སྡུག་རུ་སྡུག་རུ་བཏང་རུ་ལོ་ནས་ལོ་ཞག་ནས་ཞག་ཉི་མ་ནས་ཉི་མ་བར་སྡུག་རུ་སྡུག་རུ་བཏང་། མཐའ་མ་དེ་ལ་2008ལ་ཨ་ནི་ག་རེ་བྱས་ཡོད་རེད་བྱས་པ་ཡིན་ན། ཨ་ནི་ཅིག་མི་རིགས་ཀྱི་དབྱེ་འབྱེད་བཏང་རྗེས་ཨ་ནི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་མཁན་གྱི་ཨ་ནི་ཅིག་བོད་རིགས་ད་དགོན་པ་ནང་ནས་ཕྱིར་འབུད་བྱེད་ཡག་དང་སྤྱི་ཚོགས་ག་ས་ག་ནས་ཡང་ད་དབྱེ་འབྱེད་བཏང་ཅིང་མཐའ་མ་ཅིག་བོད་གཞུང་གི་ཨ་ནི་ཁྲིམས་བཟོ་ལས་ཁུངས་ཟེར་གི་རེད། ད་མདོ་དོན་བཤད་ན་བོད་ཀྱི་རྡ་རམ་ས་གི་སྤྱི་འཐུས་ལས་ཁུངས་ནང་ལ་གྲོས་ཆོད་བཞག་ཅིང་ཨ་ནི་ང་རང་ཚོ་གི་ཨ་ནི་ཅིག་དད་པ་དང་དག་སྣང་བྱེད་ཡུལ་གྱི་ཆོས་དེ་ཆོས་མིན་པ་དང་། ཨ་ནི་དེ་ཡང་ཅིག་སྲིད་དོན་རེད་ཟེར་བ་འདྲ་པོ་དང་དེ་འདྲ་གི་མ་ཉེས་ཁ་གཡོག་བྱས་ནས་ད་སྤྱི་ཚོགས་ཀྱི་དབྱེ་འབྱེད་དེ་ལོ་ནས་ལོ་ཟླ་ནས་ཟླ་སྡུག་རུ་སྡུག་རུ་བཏང་ནས་ཨ་ནི་མཐའ་མ་ད་ང་ཚོ་ཚོགས་པ་འདི་འདྲ་ཅིག་བཙུགས་ཅིག་གདོང་ལེན་མ་བྱས་ན་ཡིན་ན་ཨ་ནི་མཐའ་མ་དེ་ང་རང་ཚོ་གི་ཆོས་བརྒྱུད་དང་ཨ་ནི་ཅིག་ཚང་མ་དེ་རྩ་མེད་བཏང་ཡ་ཡིན་པ་ད་གསལ་རུ་གསལ་རུ་འགྲོ་གི་ཡོད་རེད། ཨ་ནི་རྩ་མེད་བཏང་ཡ་ཡིན་པ་དེ་གསལ་རུ་གསལ་རུ་ག་རེ་འགྲོ་གི་རེད་བྱས་པ་ཡིན་ན། དཔེ་ར་ཆ་བཞག་ན་ཨ་ནི་སྐབས་འགའ་ལ་ཁོང་ཚོ་ག་རེ་ལབ་རེད་ཟེར་ན། ང་རང་ཚོ་གི་ཨ་ནི་ཆོས་བརྒྱུད་དེ་ཨ་ནི་འགོས་ནད་ཅིག་ཏུ་བྱས་པ་རེད། དེ་སོང་ཙང་ཁོ་རང་ཚོ་གི་ཡ་ཅིག་སྤྱི་ཚོགས་དབྱེ་འབྱེད་བྱེད་ཡ་དེ་ཡང་དག་པ་ཡིན་ཟེར་དེ་འདྲ་གི་མ་ཉེས་ཁ་གཡོག་བྱས་ཡོད་རེད། ད་དེ་ལས་སྡུག་ཙང་ང་ཚོ་ག་རེ་དེ་མ་ཉེས་ཁ་གཡོག་སྤྲད་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་གི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་དད་པ་དང་དག་སྣང་བྱེད་མཁན་ཚང་མ་དེ་ ཨ་ནི་རྒྱ་མི་དང་འབྲེལ་བ་རེད་ཤག་ད་དེ་ཡ་ཅིག་མི་རིགས་ཀྱི་དགྲ་བོ་བཟོ་ཡག་གི་ད་བསམ་བློ་བཏང་ཅིག་ཨ་ནི་མ་ཉེས་ཁ་གཡོག་དེ་འདྲ་ཆེན་པོ་ཅིག་སྤྲད་འོང་དུས་ད་ཚོགས་པ་འདི་འདྲ་ཅིག་བཙུགས་ཅིག་བདེན་པ་ར་སྤྲོད་མ་བྱས་པ་ན་ཡིན་ན་ཨ་ནི་མཐའ་མ་དེ་ཁོ་རང་ཚོ་གི་ཡ་འདི་བཅུག་གི་མེད་པ་དང་དེ་ང་རང་ཚོ་གི་ད་ཧ་གོ་དགོས་པ་གཅིག་དེ་རེད། ཨ་ནི་སྐད་ཆ་མ་ཉེས་ཁ་སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་དང་པོ་དེ་མ་ཉེས་ཁ་གཡོག་ཅིག་བྲིས། མི་དཀར་པོ་ལ་ཞྭ་ནག་པོ་གཡོགས། དེ་ནི་དེ་ཡ་མ་རྩ་མེད་བཏང་ཡག་གི་འཆར་གཞི་དེ་ཨ་ནི་གོམ་པ་དང་པོ་དང་གོམ་པ་གཉིས་པ་དེ་དེ་ཆགས་བསྡད་པ་རེད། དེ་སོང་ཙང་ང་རང་ཚོ་གི་ད་སྒྲིག་འཛུགས་ཟེར་ན་མི་འདུག་སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་ཅིག་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་དད་པ་བྱེད་མཁན་ཡོངས་སུ་རྫོགས་པ་དེ་ཨ་ནི་རྩ་མེད་བཏང་ཡག་གི་འཆར་གཞི་ངན་པ་ཅིག་ཡིན་པ་ཧ་གོ་དོན་རྟོགས་ནས་ད་རེས་ང་ཚོ་ཡང་བདེན་པ་ར་སྤྲོད་བྱེད་ཡག་གི་ཨ་ནི་ཚོགས་པ་ཆེད་དུ་མངགས་ཀྱི་བདེན་པ་ར་སྤྲོད་ཁོ་ན་ལ་དམིགས་ཀྱི་ཚོགས་པ་ཅིག་བཙུགས་བཞག་རྒྱུ་ཅིག་རེད། དེ་སོང་ཙང་ད་བདེན་པ་ར་སྤྲོད་ཟེར་དུས་ང་ཚོ་ཡ་ད་ཅིག་ཏཱ་ལའི་བླ་མ་ཕེབས་ས་ལ་ཕྱིན་ཅིག་ཨ་ནི་ཅིག་ཆོས་དད་རང་མོས་སྤྲད་རོགས་གྱིས། ཨ་ནི་ང་ཚོ་ལ་མ་ཉེས་ཁ་གཡོག་མ་བཤད་རོགས་གྱིས་ཟེར་ཅིག་འབོད་སྒྲ་གྲགས་ཡ་དེ་ད་ཅིག་བདེན་པ་ར་སྤྲོད་ནང་ཆ་ཤས་གཅིག་ཆགས་ཡོད་རེད། དེ་ག་ནང་བཞིན་གྱི་ཆ་ཤས་མང་པོ་ཅིག་ལེན་དགོས་ཀྱི་རེད། ཨ་ནི་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ནི་ཚོགས་པ་ཁག་རེད། འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་རེད། དེ་ཚོ་ཡོངས་སུ་རྫོགས་པ་ལ་སྙན་ཞུ་བརྒྱབ་ནས་ད་ཏཱ་ལའི་བླ་མ་ཁོ་རང་ལ་སྙན་ཞུ་བརྒྱབ་ནས་མ་ཉན་ན་ད་ང་ཚོ་ལམ་ཁ་དེ་མེད་དུ་མེད་པ་ཆགས་འགྲོ་རེད། དེ་སོང་ཙང་དེ་འདྲའི་གི་ནི་ཅིག་བདེན་པ་ར་སྤྲོད་ཡོང་བའི་ཆེད་དུ་ང་ཚོའི་ཚོགས་པ་དེ་གསར་པ་བཙུགས་ཡོང་རྒྱུ་ཅིག་རེད། ཨ་ནི་དེ་ད་རིང་གི་ཨ་ནི་ཅིག་བྱ་བ་ལམ་འགྲོ་དང་ཨ་ནི་མ་འོངས་པ་ཨ་ནི་ད་ལྟའི་ཚོགས་གཙོ་གིས་གསུངས་པ་ནང་བཞིན་གྱི་ང་ཚོ་གི་དོན་ཆེན་དོན་ཚན་བཞི་ཅིག་ཨ་ནི་ཅིག་ཕུལ་ཡོད་རེད། ཨ་ནི་དེ་ཁས་མ་ལེན་བར་དུ་ལ་ང་ཚོ་ཚོགས་པ་དེ་མུ་མཐུད་ནས་སྲ་བརྟན་གཏང་དགོས་པ་ཅིག་དང་ཨ་ནི་ལས་ཀ་དེ་མཚམས་འཇོག་རྩ་བ་ཉིད་ནས་མེད་པའི་གི་ཨ་ནི་ང་ཚོ་ཁས་ལེན་དང་དམ་བཅའ་ཡོད་པའི་ཐོག་ནས་ཨ་ནི་ཚོགས་པ་ཅིག་ཚུགས་ཤིག་རེད་ཟེར་ནས་ཞུ་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཚུལ་ཁྲིམས་དྲུང་ཆེ་ལགས། ད་བཀའ་སློབ་དེ་དཔེ་གསལ་བསྒྲགས་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་གི་ཡིན། དེ་ནས་ད་དེའི་གཞུག་གུ་དེ་ནས་ཨ་ནི་ང་ཚོ་འཛམ་གླིང་བོད་རིགས་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ཚོགས་གཞོན་ལགས་ཀྱིས་ཨ་ནི་བཀའ་སློབ་གནང་གི་རེད། ཨ་ནི་དེ། ཨོ་ད་དེ་རིང་2015་ཨ་ནི་ཕྱི་ཟླ་10་པའི་གི་ཏ་རིག་24་གི་ཨ་ནི་ད་ཉིན་མོ་འདི་ལ་ང་རང་ཚོ་གི་ཅིག་བཀྲ་ཤིས་པའི་ཉིན་མོ་དང་དོན་འགྲུབ་པའི་ཉིན་མོ་ད་ག་ནང་བཞིན་གྱི་ཕུན་སུམ་ཚོགས་པའི་ཉིན་མོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་གི་ཅིག་ད་ཨ་ནི་འཛམ་གླིང་ཨ་ནི་རྒྱལ་ཡོངས་ཤུགས་ལྡན་ཚོགས་པ་ཟེར་བ་དེ་དབུ་བརྙེས་པའི་ཉིན་མོ་ཅིག་ཡིན་བསྡད་པ་ཡིན་དུས། ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱ་ཕྱི་ནང་ག་པར་བཞུགས་ཡིན་ན་ཡང་ང་རང་ཚོ་གི་དམ་ཚིག་ལ་འགྱུར་བ་མེད་པའི་གི་སྤུན་གྲོགས་རྣམ་པ་ཚོ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དྲང་བདེན་ལ་དགའ་མཁན་ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཡོངས་སུ་རྫོགས་པ་ལ་གུས་འདུད་དང་སྦྲགས་ནས་ངས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ད་ག་ནང་བཞིན་གྱི་གོང་དེ་ནང་ལ་ཡ་ང་ཚོ་ཚོགས་གཙོ་ལགས་ཀྱིས་སྤྱིར་བཏང་ཚོགས་པ་བཙུགས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་དགོས་པ། འོ་ད་དེ་ཚོ་ག་འདྲ་ཡིན་མིན་དེ་ཚོ་སྐོར་ལ་ཨ་ནི་གསལ་བཤད་རྒྱས་ཀྱི་བྱས་པ་དེ་འདྲ་གནང་ཚར་སོང་། ད་དེ་ལ་སླར་སོང་ང་སྤྱིར་བཏང་བཤད་དགོས་བྱུང་ན་སོ་སོ་ཅིག་ཞུ་ཡས་ཟེར་མཁན་མི་འདུག་ཡིན་པ་ཡིན་ན་ཡང་ད་ང་རང་གི་ཐོག་ནས་སྤྱིར་བཏང་ད་རེས་ག་རེ་བཤད་སྙིང་བྲོ་སོང་དུ་ཞུས་པ་ཡིན་ན། སོ་སོ་གི་ཐོག་ནས་ཨ་ནི་ཅིག་ད་མྱོང་ཚོར་ཟེར་ན་མི་འདུག་བསམ། ད་ནང་བཞིན་དཀའ་ངལ་འཕྲད་སྟངས་ཟེར་ན་མི་འདུག་ཨ་ནི་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་ཨ་ནི་ད་ག་རེ་ཟེར་དགོས་རེད། འོ་རྒྱུ་ཆུ་བཙོས་པའི་ཅིག་གི་ང་རང་ཚོ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་མ་ཉེས་ཁ་གཡོག་དང་དམའ་འབེབས་ཟུར་ཟ་ད་དེ་ཚོ་ག་འདྲ་བྱས་ཡོད་མེད་དེ་སོ་སོ་གི་ཐོག་ནས་ད་ནི་དངོས་གནས་དྲང་གནས་ཀྱི་ད་མྱོང་ཚོར་དང་ཨ་ནི་ད་ནང་བཞིན་དཀའ་ངལ་ག་འདྲ་འཕྲད་ཡོད་མེད་དེ་ཚོ་སྐོར་ལ་ཚིག་ཁ་ཤས་ཅིག་ཨ་ནི་ཞུ་ཡས་ཀྱི་འདོད་པ་དེ་འདྲ་བྱུང་སོང་། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཞུ་ཆོག་པ་ཅིག་ཞུ་ཡས་ཡིན། རྒྱུ་མཚན་གང་འདྲ་ཅིག་ད་སོ་སོ་གི་ཐོག་ནས་ཨ་ནི་ཅིག་དེ་ཚོ་སྐོར་ལ་ཉམས་མྱོང་དང་སོ་སོ་དཀའ་ངལ་ག་འདྲ་བྱུང་སོང་ཞུས་པ་ཡིན་ན། ང་རང་ཆ་བཞག་པ་ཡིན་ན་སྔོན་མ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་གྲྭ་པ་ཅིག་རེད། ད་ང་རང་ཚོ་ཚང་མ་ཧ་ཅིག་མ་འོངས་པ་དང་ཨ་ནི་ངོ་མ་ཤེས་པ་དོན་མ་རྟོགས་དེ་འདྲ་མེད་པ་དེ་ད་དངོས་ཡོད་གནས་ཚུལ་ཆགས་བསྡད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་96་གི་དངུལ་དེ་ཚོ་ལ་ཡ་གྲྭ་ཚང་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ག་འདྲ་ཡོད་མེད། ཨ་ནི་ད་ནང་བཞིན་གྱི་གྲྭ་པ་དེ་ཚོ་ལ་གཅིག་གིས་གཅིག་ལ་འཆམ་མཐུན་ག་འདྲ་ཡོད་མེད། དེ་ནས་96་ནས་བཟུང་སྟེ་དངོས་གནས་དྲང་གནས་ཀྱི་ཏཱ་ལའི་བླ་མ་གིས་དེ་གི་གཏོར་བཤིག་བཏང་བའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཅིག་གྲྭ་ཚང་དེའི་ནང་ལོགས་ལ་གྲྭ་པ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཆུ་དང་འོ་མ་ནང་བཞིན་ཆགས་བསྡད་པ་དེ། ཨ་ནི་འོ་མ་ནང་ཁྲག་བླུགས་པ་ནང་བཞིན་གྱི་དེ་འདྲ་གི་ད་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་པའི་དེ་འདྲ་དཀའ་ལས་ཁག་པོ་ཅིག་བཟོས་སོང་། དེ་འདྲའི་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོ་གི་ཅིག་ད་ད་ལྟ་ང་རང་ཚོ་གི་ཅིག་ཨ་ནི་འཛམ་གླིང་ཨ་ནི་རྒྱལ་ཡོངས་ཤུགས་ལྡན་ཚོགས་པ་ཟེར་ཏེ་ང་ཚོ་བཙུགས་དགོས་པའི་དམིགས་ཡུལ་ཟེར་ན་མི་འདུག་སོ་སོ་གི་ཐོག་ནས་ཆ་བཞག་པ་ཡིན་ན་དེ་ནང་ཞུགས་དགོས་པའི་གི་ད་དགོས་པ་རྒྱུ་མཚན་ཟེར་ན་མི་འདུག་དེ་འདྲ་ལ་བརྟེན་ནས་ཨ་ནི་སོ་སོ་གི་ཨ་ནི་དེ་མཉམ་ཞུགས་བྱས་པ་ཅིག་ཡིན། ཨ་ནི་ད་ག་འདྲ་བྱུང་སོང་ཞུས་པ་ཡིན་ན། དཔེར་ན་ཨ་ལས་ ཅིག་98་རེ་ཆ་བཞག་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་མི་མང་500་ལྷག་ཙམ་དེ་གི་ཁོ་རང་ཚོ་གི་ཅིག་ད་མི་ལ་བསྒྲིགས་ནས་ང་རང་ཚོ་ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ད་མི་མང་དམག་རྒྱག་ག་སླེབས་རེད་བ། དེའི་སྐབས་མཚམས་རེ་ཆ་བཞག་པ་ཡིན་ན་ང་རང་ཅིག་གྲྭ་ཚང་གི་ཅིག་ད་ལས་སྣེ་པ་འདྲ་བོ་ཅིག་ཡིན། ད་ག་འདྲ་ག་འདྲ་བྱུང་ཡོད་མེད་ད་ནང་བཞིན་གྱི་ཁོ་རང་ཚོ་གི་ཨ་ལས་མི་རེ་རེ་མ་ཡོང་ན་ཆད་པ་སྒོར་མོ་500་རྒྱག་ཡ་ལ་སོགས་པ་དང་། ཨ་ནི་ད་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་སྨན་ཁང་གི་མོ་ཊ་བྱས་པ་གྲ་སྒྲིག་བྱས་ནས་དེ་ནས་དངོས་གནས་དྲང་གནས་ཀྱི་དགོན་པ་གཏོར་ཡ་དང་ང་ཚོ་བླ་རྒན་འདི་ཚོ་ལ་ཉེན་བརྡ་བཏང་ཡ་དང་དེ་འདྲ་གི་མང་པོ་བྱས་པ་དང་སོ་སོ་གི་མིག་གིས་མཐོང་སོང་ལ་དངོས་གནས་དྲང་གནས་ཀྱི་སེམས་ལ་སྡུག་བསྔལ་ཉན་ན་ཉན་མ་ཐུབ་པ་དེ་འདྲ་གི་སོ་སོ་ལ་དངོས་གནས་དྲང་གནས་ཀྱི་མིག་མཐོང་ལག་ཟིན་གྱི་དེ་འདྲ་བྱུང་སོང་། ཨ་ནི་དེ་ནང་བཞིན་གྱི་ཨ་ནི་2000་རྗེས་ལ་ཡ་དངོས་གནས་དྲང་གནས་ཀྱི་ད་གྲྭ་ཚང་དུམ་བུ་གཉིས་བཟོས་བཟོས་པ་མ་ཟད་པའི་གཅིག་གི་ད་དངོས་གནས་དྲང་གནས་ཀྱི་འོ་དཔེ་དཀའ་ལས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་དེ་འདྲ་བྱས་པ་ཡིན་དུས་ད་དེ་གི་སོ་སོ་གི་ག་རེ་ཟེར་དགོས་རེད། ཨ་ནི་སེམས་ལ་སྡུག་བསྔལ་ཟེར་ན་མི་འདུག་ན་ཚ་ཟེར་ན་མི་འདུག་རྒྱུ་མཚན་དེ་འདྲ་ལ་བརྟེན་ནས་སོ་སོ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཡ་ད་འཛམ་བུ་གླིང་ག་བ་ག་ས་ཟེར་ན་ད་རྒྱལ་ཁབ་མང་པོ་ཅིག་ལ་ད་བདེན་པའི་ར་སྤྲོད་བྱེད་ཡ་འགྲོ་ཚར་བ་ཡིན། ད་དུང་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་དེ་གི་བདེན་པའི་དེ་མཐའ་མ་གསལ་གྱི་བར་དེ་ན་ལ་ཡ་སོ་སོ་གི་ག་རེ་བློས་བཏང་བྱེད་དགོས་ན་བྱེད་ཀྱི་ཡིན་ལ། ཨ་ནི་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཁབ་ཀྱི་མདུན་ལ་ཅིག་སོ་སོ་གི་ངོ་རྒོལ་བྱེད་ཡ་ཡིན་ན་རེད། ཐ་ན་ཟས་བཅད་ངོ་རྒོལ་བསྡད་ཡ་ཡིན་ན་རེད། དེ་ཚོ་གི་ཐོག་ལ་100%་ནས་100་ཐམ་པ་དེ་སོ་སོ་གི་ཐོག་ནས་འོ་བློས་བཏང་ཆེན་པོ་ཅིག་བྱས་ནས་དེ་ནས་ང་ཚོགས་པ་དེ་ནས་འཛུལ་བ་ཡིན་ལ། ད་ནང་བཞིན་གྱི་མ་འོངས་པ་ལ་ཡིན་ན་ཡང་ང་ཚོ་གི་ཅིག་འོ་ཏཱ་ལའི་བླ་མ་ལ་དོན་ཚན་ཞིག་སྤྲད་ཡོད་རེད། དེ་སྤྲད་པ་ནང་བཞིན་གྱི་ང་ཚོ་ཅིག་དངོས་གནས་དྲང་གནས་ཀྱི་ད་ཕར་ཚུར་ཅིག་བཤད་མ་དགོས་པ་ཐོག་ནས་ང་ཚོ་གི་ཅིག་ཞབས་འདྲེན་ཆེན་པོ་ཞུ་མ་དགོས་པ་ཐོག་ནས་ད་དེ་འདྲ་གི་ཅིག་ཅིག་ལ་ཅིག་དངོས་གནས་དྲང་གནས་ཁ་ནང་ཁ་དམག་དེ་ཁ་སུ་བ་བྱུང་བ་ཡིན་ན་མི་ལ་ཕན་རང་ལ་ཕན་ཨ་ནི་ཕན་ཚུན་ཚང་མ་ལ་ཕན་ཡ་ཞིག་དེ་འདྲ་ཆགས་ཀྱི་རེད་དྲན་གྱི་འདུག་ཨ་ནི་དེ་ཅིག་གི་དེ་མ་འཇོག་པའི་ཆེད་ད་དུང་ཡང་དུས་རབས་21་པ་འདི་ནང་ལོགས་ལ་ཅིག་ཐུབ་ཚོད་དང་དབང་ཡོད་ད་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ཅིག་བ་ཕྱུགས་གླང་གོག་དེ་དེ་ནང་བཞིན་དེ་འདྲའི་ད་རྩ་བ་ཉིད་ནས་འགྲོ་ཨ་ཡོད་ན་བསམ་བསམ་གྱི་དེ་འདྲའི་སོ་སོ་གི་ཐོག་ནས་དེ་འདྲའི་དྲན་འདུག་ལ། སོ་སོ་གི་ཐོག་ནས་ཆ་བཞག་པ་ན་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་གོང་དུ་ཞུས་པ་ནང་བཞིན་ཡིན། ཨ་ནི་ད་ངས་ཀྱི་ཁ་ནས་ལབ་བཞག་ཡོད་དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོ་གི་ཅིག་ཁ་འདྲ་པོ་འདྲ་ཆགས་པོ་ཅིག་དང་ཨ་ནི་ཅིག་སོ་སོ་ལ་ཅིག་མིང་རག་ཡ་འདྲ་བོ་དང་དེ་ཚོ་གི་ཅིག་ལ་རྩ་བ་ཉིད་ནས་མེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་འདི་ཚོགས་པ་བཙུགས་དགོས་པའི་དམིགས་ཡུལ་དང་རྒྱུ་མཚན་ཨ་ནི་ལས་ཀ་ལས་སྣེ་སུ་དང་སུ་ཡིན་ན་ཡང་ང་དང་ང་འདྲ་བོ་རྐྱང་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་གི་འཛམ་གླིང་ས་ཕྱོགས་ག་བ་ལ་བཞུགས་ཡིན་ན་དམ་ཚིག་ལ་འགྱུར་བ་མེད་པའི་གི་སྤུན་གྲོགས་རྣམ་པ་ཚོ་གིས་ཨ་ནི་ང་ཚོ་ལ་ཅིག་ད་ཡིད་ཆེས་བྱེད་མི་འདུག་ཟེར་མི་འདུག་ཡིད་ཆེས་དང་ཨ་ནི་ལྷག་བསམ་དང་ལྡན་པའི་གི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོ་ལ་ཅིག་རྒྱབ་སྐྱོར་ཟེར་ན་མི་འདུག་ད་ནང་བཞིན་གྱི་ང་ཚོ་འོ་ད་མི་ཚང་གཅིག་གི་མི་ནང་བཞིན་གྱི་དེ་འདྲའི་གནང་རོགས་གནང་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་ཚོགས་གཞོན་ལགས་ཀྱིས་བཀའ་སློབ་དཔེ་ཡག་པོ་ཟབ་ཞིང་རྒྱ་ཆེ་བ་གཏིང་ཟབ་པ་དཔེ་ཡག་པོ་གནང་སོང་། དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་དེའི་གཞུག་དེ་ནས་ང་རང་ཚོ་བགྲོ་གླེང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་དངུལ་གཉེར་ལགས་ཀྱིས་ཨ་ནི་བཀའ་སློབ་གསུང་བ་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འཛམ་གླིང་ཤུགས་ལྡན་མཐུན་ཚོགས་ཀྱི་དཔེ་དེ། དེ་ནི་ཚོགས་པ་དེ་དབུ་འབྱེད་བྱེད་ཡ་ལ་དེ་ནི་སྦྱིན་བདག་རྣམ་པ་དང་འགན་འཛིན་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ང་ཚོ་ད་ཚོགས་པ་དེ་བཙུགས་དགོས་ཡ་དམིགས་ཡུལ་དང་རྒྱུ་མཚན་ད་དེ་གོང་ནས་ཚོགས་གཙོ་རེད། དེ་ནི་དྲུང་ཆེ་ད་མང་པོ་ཅིག་གིས་གསུངས་ཚར་སོང་། དེ་ལ་ང་དེ་ལ་སུ་བཤད་དགོས་ཡ་གལ་མེད། ཡིན་ན་ཡང་འདི་ཚོགས་པ་འདི་ལ་ད་ང་ཚོ་ལ་དངོས་གནས་དྲང་གནས་འཛམ་གླིང་ས་གོ་ལའི་སྟེང་ལ་བཞུགས་འདུག་གི་དེ་ནས་རྡོ་རྗེ་དམ་ཚིག་དཔོན་སློབ་རྣམ་པ་གིས་དངོས་གནས་དྲང་གནས་སྐད་འཕྲིན་རེད། ངོ་དེབ་རེད། དེ་ཐོག་ནས་དངོས་གནས་དྲང་གནས་འབུམ་ཕྲག་མང་པོ་གིས་དེ་ནས་ང་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུ་གིན་འདུག་དེ་ཚོགས་པ་དེ་བཙུགས་དགོས་ཡ་དེ་རྒྱུ་མཚན་ཅི་ཡིན་ཟེར་ན། ད་ང་ཚོ་གི་དཔེ་དེ་ཚོགས་གཙོ་ལགས་ཀྱིས་དེ་ནས་མར་འགྲེལ་བཤད་སྐྱོན་གནང་སོང་། གང་ཡིན་ཟེར་ན། དེ་ནས་དུས་རབས་21་འདིའི་ནང་ལོགས་ལ། དེ་ནི་ད་རྒྱལ་བ་རིན་པོ་ཆེ་ཁོ་རང་གིས་དེ་ནས་དངོས་གནས་དྲང་གནས་རྒྱ་མཚོ་ནང་ན་དུག་རུལ་བའི་ནང་བཞིན་བྱས་ནས་བོད་རིགས་མི་མང་ལ་རྦད་དེ་དངོས་གནས་དྲང་གནས་ཞེ་དྲག་གི་གཏོར་བཤིག་གཏོང་རྒྱུ་རེད། དེ་མ་གཏོང་ཟེར་ནས་ང་ཚོ་ད་དེ་རྦད་དེ་དེ་མ་བྱེད་རོགས་བྱེད་ཟེར་ནས་དེ་ནི་ཞི་བའི་ཐོག་ནས་དེ་ནི་ང་ཚོ་ཚོགས་པ་དེ་རེད། དེ་ནི་གང་ཡིན་ཟེར་ན་ང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོ་རང་ལ་དོན་ཚན་བཞི་སྤྲད་ཡོད་རེད། དོན་ཚན་བཞི་དེ་ལ་རྦད་དེ་དངོས་གནས་དྲང་གནས་ལྗིད་ཁོག་ཚ་བོ་འདྲ་དང་ཁས་ལེན་མ་ཐུབ་དོ་དེ་འདྲ་རྩ་བ་ཉིད་ནས་མ་རེད། གཅིག་ནི་ག་རེ་ཡིན་ཟེར་གོ་རེད་ཟེར་ན། ཁོ་འཕགས་པ་སྤྱན་རས་གཟིགས་ཡིན་ཟེར་གོ་རེད། འཕགས་པ་སྤྱན་རས་གཟིགས་ཡིན་ན་སེམས་ཅན་ལ་རེ་བ་སྐོང་ནས་དེ་དོན་ཚན་བཞི་དེ་ཁས་ལེན་སླ་པོ་རེད་བསམ་གྱི་འདུག་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་ཁོ་རང་མི་དཔའ་འདོད་ཚ་བོ་དང་དེ་ཡིན་ཙང་དེ་ནི་ཁས་ལེན་ཁག་པོ་མ་རེད། ད་སེམས་ཅན་ལ་དངོས་གནས་དྲང་གནས་ག་འདྲ་བྱས་ནས་སྙིང་རྗེ་ག་འདྲ་བྱེད་ཤེས་འདུག་ང་ཚོ་ གྱང་ངོས་ལ་ལོང་ཤེལ་སྒོ་ཅིག་སྦྲེལ་ནས་དེ་ནང་བཞིན་མཐོང་འདུག་བ། དེ་རེད། དེ་ནས་དེ་ཡིན་ཙང་ད་ང་ཚོ་འདི་ཚོགས་པ་འདི་ནང་ན། ང་རང་འདྲ་བོ་ཅིག་ཞུགས་ག་རེ་བྱས་ནས་ཞུགས་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ང་རང་ལྟ་བུའི་ད་ཕལ་ཆེར་མི་རབས་འདི་གི་ཐུགས་ལ་ཤི་ལོག་འགྲོ་རྒྱུ་རེད། བསྡད་ས་དེ་རྦད་དེ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་རྦད་དེ་དམངས་གཙོའི་ལུང་པ་རེད། འདྲ་འགྲོ་གི་རེད། ཡིན་ན་ཡང་བོད་མི་མང་དེ་ལ་དངོས་གནས་དྲང་གནས་མ་འོངས་པ་ལ་དེ་ནི་མི་རབས་ནས་མི་རབས་དེ་ནི་འདི་དཀའ་རྙོག་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་སེལ་རོགས་མ་བྱས་ན། གྱོང་གུད་ཆེན་པོ་ཅིག་ཆགས་འགྲོ་ཡིན་ཙང་། དེ་ནི་དེ་སྔ་འཛམ་གླིང་ས་ཆ་ག་ས་ག་ལ་རྒྱལ་བ་རིན་པོ་ཆེ་ཁོ་རང་ལ་རྦད་དེ་ཞི་བའི་ཐོག་ནས་རྦད་དེ་ཞི་བ་རྒྱབ་ཁ་ལ་དེ་ནས་ལམ་ཁ་ཅིག་ཡོང་ཡིན། ད་དུང་མུ་མཐུད་ནས་འགྲོ་ཡག་གི་དམིགས་ཡུལ་ཡོད་ཟེར་ནས་བྱས་ཡིན། འགྲོ་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། གཞན་ང་གི་མི་གཅིག་གིས་ད་བོད་མི་ས་ཡ་དྲུག་ལ་ཞབས་ཕྱི་གང་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཞབས་ཕྱི་ཆེ་ཤོས་དེ་ག་རེ་ཡོང་གི་འདུག་ཟེར་ན། དེ་ནི་དངོས་གནས་དྲང་གནས་བོད་དེ་དེ་སྔ་མ་རེད་པ་རེད། ཁོ་རང་བསྐལ་པ་ཆགས་ནས་ཞོ་ཆགས་ལས་ནི་རེད་བསྡད་དོ། དེ་དངོས་གནས་དྲང་གནས་དེ་ག་རང་བསྡད་བཅུག་རོགས་གྱིས་ཟེར་ནས་འགྲོ་དགོས་རྒྱུ་མཚན་དེ་ཡིན། དེ་བྱས་ན་ཆོས་ཀྱི་ཐོག་ཡིན་ན་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ནི་འཇིག་རྟེན་གྱི་ཐོག་ཡིན་ན་དངོས་གནས་དྲང་གནས་སྐྱིད་པོ་དང་དགའ་བོ་ཡོང་གི་རེད་བསམ་གྱི་འདུག་དེ་སྔ་མ་རེད་པར་96གི་སྔོན་ལ། དེ་ནི་ང་རང་ད་འཛམ་བུ་གླིང་ཐོག་ལ་རྦད་དེ་དངོས་གནས་འཆམ་འཆམ་རྒྱུག་རྒྱུག་བྱེད་འདུག་མཁན་གང་ཟག་ཐབས་ཆག་ཅིག་ཡིན། བོད་པ་དེ་མཐོང་འོང་ན་དེ་ནི་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་ཟེར། ངོ་ཤེས་ན་རེད་མ་ཤེས་ན་རེད། དེ་འདྲ་བྱས་ནས་སྡོམ་པ་སོ་ཁྲ་ཁྲ་དེ་ཕུ་ལ་བཏོན་ནས་འགྲོ། དེ་འདྲ་བྱས་ནས་བོད་པ་སུ་ཡིན་ན་བོད་རིགས་སྤུན་ཟླ་སུ་ཡིན་ན་བྱེད་དགོས་རེད། ད་དེང་སང་དུས་རབས་96ནས་བྱས་ནས་ད་ར་མ་རེད་པ་རེད། ལོ་ད་22འགྲོ་གི་རེད། དེ་ལ་དངོས་གནས་དྲང་གནས་བོད་པ་དེ་གི་འདི་ངའི་ཕ་བསད་སོང་ལེ་ནི་འདི་མ་བསད་སོང་ལེ་ནང་བཞིན་བྱས་ནས་བོད་རིགས་སྤུན་ཟླ་དེ་འདྲ་ཅིག་འགྲོ་དུ་དགོས་ཀྱི་རྒྱུ་མཚན་དེ་སུས་གཙོ་བོ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་རང་གིས་གཙོ་རེད། དེ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་དངོས་གནས་དྲང་གནས་རྦད་དེ་དགོངས་པ་ཡག་པོ་ཅིག་བཞེས་རོགས་གྱིས་ཟེར་ནས་ང་རང་གིས་དེ་ནས་ཞུ་བ་རྒྱག་གི་ཡོད། ད་རུང་མུ་མཐུད་ནས་ཞུ་བ་རྒྱག་ཡ་ཡིན། དེ་ནི་གལ་སྲིད་ཁོ་རང་གིས་དེ་མ་བྱུང་ན། ད་དངོས་གནས་དྲང་གནས་ང་ཚོ་རྦད་དེ་འཚེ་མེད་ཞི་བའི་ལ། དེ་ནི་དམངས་གཙོ་གི་ལུང་པ་ལ་ག་རེ་བྱེད་ཡ་ཡོད་རེད་ཟེར་ན། མང་པོ་ཡོད་རེད། དེ་ནི་མཐའ་མ་རེད་མ་གཏོགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་དགོས་དགོས་འདུན་ལ་དེ་ནི་གཏུག་པ་བྱེད་དགོས་ལ་གི་དུས་ལ་བབ་འོང་ན། དེ་རེད། དེ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་རེ་བ་བྱས་ན་དངོས་གནས་དྲང་གནས་ཞབས་འདྲེན་བཞག་གི་རེད་བསམ་གི་འདུག་དེ་ནི་གཏུག་པ་བྱེད་མཁན་གྱི་གང་ཟག་ང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་གྱོང་རག་ལ་རེད་དེ། ད་འགྱོད་པ་རྩ་བ་ཉིད་ནས་མེད། གང་ཡིན་ཟེར་ན་དེ་བོད་མི་ས་ཡ་དྲུག་དེ་དང་དེ་ལ་རྦད་དེ་དངོས་གནས་དྲང་གནས་ཞབས་ཕྱི་ཅིག་ཡོང་ས་རེད་བསམ་ན། ང་རང་གི་དེ་ནས་དམིགས་ཡུལ་དང་། དགོས་པ་རྒྱུ་མཚན་དེ་མཐོང་ནས་དེ་འདྲ་བྱས་ནས། རྒྱལ་བ་རིན་པོ་ཆེ་ཁོ་རང་གིས་རྦད་དེ་བསམ་བློ་གཏོང་གི་རེད་བསམ་ཡོང་གི་འདུག་དེ་གཏོང་རོགས་གྱིས་ཟེར་ནས་དེ་སྡིངས་ཆ་འདིའི་ཐོག་ནས་དེ་ནས་ཁྱེད་རྣམ་པ་གིས་ང་ལ་གོ་སྐབས་སྤྲད་ཡ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཡ་ཡིན། དེ་ནས་བོད་རིགས་སྤུན་ཟླ་ཚང་མ་གཟིགས་མཁན་རྣམ་པ་གིས་དངོས་གནས་དྲང་གནས་ཀྱི་ད་བསམ་བློ་ཡག་པོ་གཏོང་གནང་རོགས་གྱིས་ཟེར་ཡ་ཡིན། ད་མི་རེ་རེ་གཉིས་རེ་ལ་ད་འདྲ་མི་འདྲ་ཡོང་སྲིད་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ཡིན་ཟེར་མཁན་དེ་ཚོ་ལ་རྦད་དེ་དངོས་གནས་དྲང་གནས་ཁོ་རང་ཚོ་གི་རྐུབ་བཀྱག་ཤོར་འགྲོ་གི་བྱས་ནས་རྦད་དེ་དངོས་གནས་དྲང་གནས་ཆུ་ལ་མཆོང་ཟེར་ན་ཆུ། གཡང་མཆོང་ཟེར་གཡང་མཆོང་མཁན་ཡོད་རེད། ང་རང་རྦད་དེ་དེ་སྔ་མ་རེད་པར་ལོ་8གི་ས་ཟེར་ལ་བོད་ལྗོངས་ནང་ན་ལས་ཀ་བྱས་མྱོང་། ག་ནུ་ཡོད་མེད་དེ་ང་རང་གི་ཤེས་ཀྱི་ཡོད། དེ་འདྲ་ཡིན་ཙང་དེ་ནི་ད་དེ་རིང་ཚོགས་པ་དེ་རྦད་དེ་དངོས་གནས་དྲང་གནས་ཡག་པོ་དང་། དེ་ནི་མཇུག་སྙོག་ནས་དེ་ནི་ང་ཚོ་བདེན་པའི་ར་འཕྲོད་ཡག་དང་། དེ་ནི་མཇུག་སྙོག་ནས་དེ་ནི་མདོ་དབུས་ཁམས་གསུམ་གྱི་མི་རིགས་དེ་རྦད་དེ་དངོས་གནས་དྲང་གནས་ཅོག་ཙེ་གཅིག་ཁ་ལ་བསྡད་ནས་དེ་ནི་ང་ཚོ་ཐུགས་སྤྲོ་གཏོང་ཡག་གི་རྦད་དེ་སྨོན་ལམ་རྒྱག་རོགས་གྱིས་ཟེར་ནས་འཛམ་བུ་གླིང་གི་དེ་ནི་གང་ག་མི་མང་གང་ག་ལ་ཞུ་ག་ཡིན། ཐུགས་རྗེ་ཆེ། ལགས་སོ། ད་དངོས་རྒྱལ་ལགས་ཀྱིས་དཔེ་མ་སྲིད་ལས་ཡག་པོ་གསུངས་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དེའི་གཞུག་གུ་དེ་ནས་ང་ཚོ་འཛམ་གླིང་བོད་རིགས་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་ནང་སྲིད་དྲུང་ཆེ་ལགས་ཀྱིས་ཨ་ནི་བཀའ་སློབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ད་རེས་2015ཕྱི་ཟླ་10པའི་གི་ཏ་རིག་24། ད་རེས་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་ག་ནང་བཞིན་གྱི་ང་རང་ཚོ་གི་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་དབུ་བརྙེས་པའི་གི་རྟེན་འབྲེལ་གྱི་མཛད་སྒོ་དེ་ལ་ལྟོས་པའི་གི་ད་རེས་ངས་འཛམ་གླིང་ས་ཡི་གོ་ལ་འདིའི་སྟེང་དུ་གནས་པའི་གི་དྭངས་གཙང་ལྷད་མེད་ཀྱི་རྡོ་རྗེ་སྤུན་གྲོགས་གཙོ་བོར་བྱས་པའི་གི་ཨ་ནི་ཅིག་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ཨ་ནི་སྤྱིར་བཏང་ད་རེས་ཨ་ནི་ང་ཚོའི་ཚོགས་པ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་བཙུགས་དགོས་པའི་གི་དགོས་པ་དང་རྒྱུ་མཚན་དམིགས་ཡུལ་ ཚང་མ་ལ་བ་ད་གོང་དུ་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་ཞི་བདེ་མཐུན་ཚོགས་ཀྱི་སྐུ་ཡི་དཔལ་ལྡན་ཚོགས་གཙོ་བློ་བཟང་རྡོ་རྗེ་ལགས་དང་། ད་ནང་བཞིན་གྱི་ཕྱི་འབྲེལ་གྱི་དྲུང་ཆེ་ཨ་ནི་བསོད་ནམས་རིན་ཆེན། ཚོགས་གཞོན་བྱམས་པ་ལགས། ཨ་ནི་ད་ག་ནང་བཞིན་གྱི་དངོས་གནས་ཐིག་ལེ་ལ་རྣམ་པ་ཚོ་གིས་འགྲེལ་བཤད་གསལ་པོ་འདྲ་པོ་ཞེ་དྲག་གནང་སོང་། ཨ་ནི་དེ་ལས་ད་ལྷག་པ་ཅིག་གུས་པ་ལ་ཞུ་ཡ་གང་ཡང་མེད། ཡིན་ན་ཡང་ད་ད་རེས་གོ་སྐབས་འདི་བརྒྱུད་པའི་གི་ངས་ཚིག་འགའ་ཤས་ཅིག་ཞུ་འདོད་པ་ཅིག་ག་རེ་བྱུང་སོང་ཟེར་ལབ་པ་ཡིན་ན། ཤ་ར་བྱེད་པའི་གི་བོད་རིགས་སྤུན་ཟླ་ཚང་མ་ལ། ང་ཚོས་གི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་དཀའ་ངལ་འདི་ཆོས་བརྒྱུད་ཅིག་ལ་ཐུག་པའི་གི་དཀའ་ངལ་ཅིག་ཡིན་པ་སོང་ཙང་། དེ་ཡང་ད་ག་ནང་བཞིན་གྱི་སྤྱིར་རི་བོ་དགེ་ལུགས་པ་སྤྱི་དང་ཡང་སྒོས་དགེ་ལྡན་ལྷན་ཅིག་གི་ལྟ་གྲུབ་གཙང་མར་བྱུང་བའི་གི་ཆོས་བརྒྱུད་དྲི་མ་མེད་པ་འདི་ལ་ཨ་ནི་ཅིག་ཕ་ས་གི་དགྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་མིག་ནང་གྲང་མོ་འཛུལ་བ་ནང་བཞིན་གྱི་བརྩི་བྱས། མདོར་ན་ངོ་ཚ་ཁྲེལ་མེད་དང་ལྟ་བ་མཁྲེགས་བཟུང་སྤྱོད་པ་མཁྲེགས་བཟུང་བྱས་རྗེས། བོད་པའི་སྤྱི་ཚོགས་ནང་ལོགས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར་ལབ་བྱས། དེ་འདྲའི་གི་དཀའ་ངལ་དེ་མ་སེལ་བའི་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་དེ་ཨ་ནི་དྲང་པོ་ཆགས་མི་འདུག་ཨ་ནི་ཅིག་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་པ་ཅིག་ཆགས་མི་འདུག་ལ། ཨ་ནི་འཇིག་རྟེན་གྱི་འགྲོ་སྟངས་དང་མཐུན་པ་ཅིག་ཆགས་མི་འདུག་ལ། ཡ་རབས་སྤྱོད་བཟང་གི་གོམས་གཤིས་དང་མཐུན་པ་ཅིག་ཆགས་མི་འདུག་ཟེར་ལབ་བྱས། དེ་ཨ་ནི་ཅིག་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་ཨ་ནི་ད་ག་ནང་བཞིན་གྱི་ཞུ་གཏུག་བྱེད་ཡ་ཅིག་དང་། དུས་ཚོད་གྲངས་འདི་ལ་ཨ་ནི་རེ་སྐུལ་བྱེད་ཅིག་ཨ་ནི་ད་ག་ནང་བཞིན་གྱི་དུས་ཚོད་གྲངས་འདི་ལ་ཨ་ནི་ཅིག་ལག་གཉིས་ཐལ་མོ་བྱེད་ཅིག་ཨ་ནི་ཡིག་ངག་གཉིས་ཀྱི་ཐོག་ནས་ཨ་ནི་ཞུ་གཏུག་བྱེད་ཅིག་གི་དེ་འདྲའི་གི་ད་ཅིག་ཏཱ་ལའི་བླ་མས་གཙོ་བོར་བྱས་པའི་གི་རྡ་ས་སྒྲིག་འཛུགས་ལ་ང་ཚོ་ལ་འཛིན་པའི་གི་སྲིད་བྱུས་དེ་དེ་འདྲ་བྱེད་མ་བཅུག་ཅིག་ཟེར་ལབ་བྱས། དེ་འདྲའི་གི་ད་ཅིག་པའི་གི་བདེན་པའི་གི་ར་སྤྲོད་བྱེད་དམིགས་ཡུལ་གཙོ་བོ་བསམ་པའི་ཐོག་ནས་ང་ཚོ་གི་ད་དེ་ཚོགས་པ་ཅིག་དེ་ཆགས་བསྡད་པ་མ་གཏོགས། དེ་ལས་ལྡོག་སྟེ་གི་ཨ་ནི་ཅིག་ང་ཚོ་གི་ཚོགས་པ་དེ་ཨ་ནི་ཕྱིས་སུ་ཕྱི་ཡི་རིག་གཞུང་ངོམ་ཡ་འདྲ་པོ་ཅིག་དང་། ནང་གི་བྱེད་པའི་གི་ཐུགས་སྤྲོ་བཏང་ཡ་འདྲ་པོ་དེ་འདྲ་གི་ཆེད་དུ་བཙུགས་བཞག་པ་རྩ་བ་ནས་མེད་པ་དེ་ཧ་གོ་དགོས་ཀྱི་ཡིན་ཟེར་བ་ཅིག་མདོར་བསྡུས་ཅིག་དེ་ཡིན། ད་གཉིས་པ་དེ་ལ། སྤྱིར་བཏང་ང་ཚོ་ལ་ཐུག་པའི་གི་དཀའ་ངལ་དེ་ཨ་ནི་ཏཱ་ལའི་བླ་མའི་གི་དངོས་ཤུགས་བརྒྱུད་གསུམ་བྱས་ནས་ད་ད་ག་ནང་བཞིན་གྱི་ལྐོག་གཡོ་ངན་ཇུས་ག་རེ་ཅིག་བྱེད་ས་རག་པ་ཡིན་ན། ཅིག་ང་ཚོའི་གི་ད་ཅིག་ཕ་བླ་མ་ཚོ་གི་བརྒྱུད་པ་འཁོར་དང་བཅས་པ་དེ་ཨ་ནི་མེ་མེད་རྩ་མེད་དུ་བཏང་བྱས་ལོ་རྒྱུས་ནག་སོ་བྱེད་ཡས་ཀྱི་ཨ་ནི་ཇུས་ངན་ཅིག་གི་ཐོག་ཏུ་ངེས་བསྡད་པ་དེ་གསལ་པོ་ཞེ་དྲག་རེད། རེད་དེ་ཡིན་ན་ཡང་སྤྱིར་བཏང་གི་ད་ཅིག་ཏཱ་ལའི་བླ་མའི་གི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་གི་ད་ཅིག་པའི་གི་ཕ་བླ་མ་ཚོ་ལ་ཨ་ནི་ཅིག་སྐད་ཆ་བཤད་བྱས་པ་དུས་ཚོད་རང་ད་ཁ་སང་ད་རེས་འཛམ་བུ་གླིང་གི་སྡིངས་ཆ་འདི་སྒང་ལ་གང་ལ་གང་འཚམ་ཅིག་2013ནས་ད་ལྟ་བར་དུ་གི་གསལ་པོ་གང་ལ་གང་འཚམ་ཅིག་ཆགས་ཡོད་བསམ་བསམ་འདྲ་པོ་ཅིག་དེ་སྤོབས་པ་བྱེད་ཐུབ་པ་ཅིག་ཡིན། ད་གཉིས་པ་དེ་ལ་སྤྱིར་བཏང་ད་རེས་ཀྱི་འདི་གི་སྐད་ཆ་དེ་ཨ་ནི་ཏཱ་ལའི་བླ་མའི་གི་གཙོ་བོར་བྱས་པའི་གི་རྡ་སའི་སྒྲིག་འཛུགས་ཀྱི་ད་ད་ག་ནང་བཞིན་གྱི་ཆོས་སྲིད་མགོ་རྟིང་སློག་ནས་འགྲོ་མཁན་ཚོ་ལ་ད་ཅིག་གསལ་བཤད་བྱེད་ཡས་ཀྱི་འདོད་པ་རྩ་བ་ནས་མེད། དེ་གང་ཡིན་ཟེར་ལབ་པ་ཡིན་ན་ང་ཚོ་གི་འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་ཅིག་ད་ཅིག་པའི་གི་96ལོ་ནས་བཟུང་སྟེ་གི་ཡིག་ངག་གཉིས་ཀྱི་ཐོག་ནས་དངོས་ཡོད་ཀྱི་ལོ་རྒྱུས་བདེན་པའི་གི་དཔང་རྟགས་ལུང་གིས་སྦྱར་ཏེ་རིགས་པས་མཐའ་བསྐོར་བའི་ཐོག་ནས་སྐད་ཆ་བཤད་བྱས་པ་དུས་ཚོད་དྲངས་འདུག་ད་ག་ནང་ཅིག་མངོན་སུམ་བདེན་འཚོལ་དེ་མངོན་སུམ་ལས་སྣང་བྱས། ཨ་ནི་ཤེས་ཀྱིན་དུ་ཆེད་ཚན་བྱེད་མཁན་ཅིག་ཡིན་པ་ལ་ངོས་འཛིན་བྱས་པ་ཡིན་དུས། དུས་ཚོད་དྲངས་འདུག་ལ་ཨ་ནི་ད་ག་ནང་བཞིན་གྱི་གསལ་བཤད་བྱེད་འདོད་ཡང་མེད་ལ། དུས་ཚོད་དྲངས་འདུག་ལ་ཅིག་རྒྱུ་མཚན་ར་སྤྲོད་བྱེད་འདོད་ཡང་གང་ཡང་མེད། རྒྱུ་མཚན་ར་སྤྲོད་བྱེད་ཡས་ཀྱི་གཙོ་བོ་དེ་ང་ཚོ་གི་འཛམ་བུ་གླིང་གི་སྡིངས་ཆ་འདི་སྒང་ལ་ཏཱ་ལའི་བླ་མས་ཀྱི་ང་ཚོའི་གི་ད་ཅིག་པའི་གི་ཆོས་སྐྱོང་ཆེན་པོ་རྡོ་རྗེ་ཤུགས་ལྡན་དེ་བཀག་འགོག་བྱས་པ་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཕ་བླ་མ་ཚོ་བརྒྱུད་པ་འཁོར་དང་བཅས་པ་དེ་ཨ་ནི་ད་ག་ནང་བཞིན་མིག་ནང་གྲང་མོ་འཛིན་པ་དང་། ད་ག་ནང་བཞིན་གྱི་ཅིག་ཕ་སེང་གི་དགྲ་བོ་ནང་བཞིན་ལྟ་ཡས་དེ་ཨ་ནི་ད་ག་ནང་བཞིན་གྱི་འགྲིག་གི་མི་འདུག་དེ་འདྲ་ཙང་ཙང་བྱེད་བཅུག་མི་འདུག་དེ་ཚོ་གི་བྱས་པའི་གི་དཔང་རྟགས་དངོས་ཡོད་ཀྱི་ལོ་རྒྱུས་དེ་ཚོ་རང་འཛམ་བུ་གླིང་ནང་སྡིངས་ཆ་སྒང་ལ་གསལ་པོ་བཟོ་ཡས་ཅིག་ལ་བོད་ཕྱི་ནང་གི་ཅིག་མི་རིགས་ཚང་མ་ལ་བ་ལ་ད་ཅིག་ར་སྤྲོད་བྱེད་ཡས་ཀྱི་དེ་འདོད་པ་ཡོད་ཟེར་ལབ་ཅིག་ཨ་ནི་གཉིས་པ་ཅིག་དེ་ཞུ་སྙིང་བྲོ་སོང་། སྤྱིར་བཏང་ཨ་ནི་ང་ཚོའི་གི་འཐབ་རྩོད་དེ་མི་རིགས་མང་ཉུང་ཅིག་གི་ཐོག་ནས་ཡང་འཐབ་རྩོད་གང་ཡང་བྱེད་གི་ཡོད་མ་རེད་ལ། མི་མང་ཉུང་ཅིག་གི་ཐོག་ནས་ཡང་སྐད་ཆ་གང་ཡང་བཤད་གི་ཡོད་མ་རེད། སྤྱིར་བཏང་ཁོ་རང་ཚོ་གི་མི་རིགས་ཉུང་ཤས་དང་མི་ཉུང་ཤས་ཅིག་རེད་ཟེར་ལབ་བསྡད་ཡ་དེ་སྔ་མོ་སྤྱིར་བཏང་ངས་དགའ་ལྡན་གནས་ཆེན་འཛིན་སྐྱོང་ཚོགས་པའི་གི་དྲུང་ཆེ་གི་མི་ཐོག་ནང་ལོགས་ལ་ཡང་ངས་གསལ་བཤད་འགའ་ཞིག་བྱས་མྱོང་། དེ་ག་རེ་ཆགས་ཀྱི་ཡོད་ཟེར་ལབ་པ་ཡིན་ན། སྤྱིར་བཏང་ང་ཚོ་ལྷ་བསྟེན་མཁན་ཚོས་མི་རིགས་འདུལ་དགོས་ཀྱི་ཡོད་པ་ཡིན་ན། མི་མང་ཉུང་འདུལ་དགོས་ཀྱི་ཡོད་པ་ཡིན་ན། ལྷ་བསྟེན་མཁན་ཚོས་མི་མང་དེ་ལོགས་སུ་ཅིག་བཞག་རྗེས། བོད་མི་རིགས་ལོགས་སུ་ཅིག་བཞག་པ་ཡིན་ན། ང་ཚོ་གི་ལྷ་བསྟེན་མཁན་མང་བ་ཡོད་ཟེར་ལབ་རྗེས་དེ་སྤོབས་པ་ཐུན་མོང་དང་སྐད་ཆ་ཐུན་མོང་ངོས་ནས་བཤད་ཐུབ་ཀྱི་ཡོད་ཟེར་ལབ་རྗེས་ སྔ་མོ་ཡིན་ངེས་དེ་ཞུ་ཚར་བ་རུ་ཅི་ཡིན། ཨ་ནི་དེ་ཡིན་དུས་ང་ཚོས་ལ་ད་ཅིག་པའི་གི་མི་རིགས་ཉུང་ཤས་ཀྱི་ལ་མ་ཐུབ་པའི་གི་ད་ཅིག་རྒྱུ་མཚན་གྱི་གནས་ལུགས་དེ་ཚོ་དྲང་དུ་མ་ཡིན་པའི་མི་གཅིག་དང་གཉིས་ཀྱི་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ཨ་ནི་གསལ་པོ་བྱས་ནས་ཧ་གོ་དགོས་ཡ་དེ་ང་རང་ཚོ་གལ་ཆེན་པོ་རེད་ཟེར་ལ་ཅིག་དེ་ཞུ་སྙིང་ཅིག་དེ་རུ་ཟེར་བ། ཨ་ནི་ད་ད་ག་ནང་བཞིན་གྱི་རྡ་སའི་སྒྲིག་འཛུགས་ཀྱི་སྔས་མ་ཆབ་སྲིད་ཀྱི་འགོ་ཁྲིད་ལ་ནི་མི་འདུག་ད་ག་ནང་བཞིན་གྱི་ད་ཅིག་བློ་བཟང་སེང་གེ་གིས་དེ་འདྲའི་ཅིག་གསུངས་སོང་ཁ་སང་། ཅིག་ང་ཚོས་ད་ལྟ་བཙན་བྱོལ་ནང་ལོགས་ལ་ལོ་བཞི་གི་སྲིད་སྐྱོང་ལངས་རྗེས་གྲུབ་འབྲས་མཐོ་ཤོས་འདྲ་པོ་ཞིག་ག་རེ་རེད་ཟེར་ལབ་དུས་ཙམ་ལ་ཨ་ནི་ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་འདི་ལྷིང་འཇགས་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བ། དེ་ཁོ་གི་གྲུབ་འབྲས་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་ཟེར་ལབ་རྗེས་ད་ཚོད་སྐད་ཆ་འདི་ཚོ་དྲངས་ནས་ཁོ་བཤད་ཀྱི་ངོ་མ་ཚ་ནས་ཉན་གྱི་ངོ་ཚ་བའི་གནས་སྟངས་ཆགས་བསྡད་རེད་བ། དེ་ཡིན་དུས་ཁོ་གི་ད་ནང་བར་དུ་གི་ལྷིང་འཇགས་བཟོ་ཡ་དེ། ད་ཅི་ང་ཚོས་ཀྱི་ད་ཅི་བི་གི་ལྷ་བསྟེན་མཁན་ཚོ་དང་མི་རིགས་ནང་ལོགས་ཀྱི་ད་ཅི་འཁྲུག་པ་ཆེ་ཤོས་འདྲ་པོ་ཞིག་ཟེར་ལབ་ནི་མི་འདུག་དེ་ཚོ་ཁོ་རང་གི་དུས་ཚོད་ལ་ཡོང་བསྡད་པ་དེ་ཆོས་བརྒྱུད་ཀྱི་ཆ་བཞག་པ་ཡིན་ན་བཀའ་བརྒྱུད་ད་ག་ནང་བཞིན་གྱི་བོན་པོ་ནང་ལོགས་རེད། བཀའ་བརྒྱུད་ནང་ལོགས་རེད། ང་ཚོ་གི་དགེ་ལུགས་པ་གི་ནང་ལོགས་ལ་རེད། དེ་ཚོ་གི་ད་ཅི་མི་མང་གི་ནང་ལོགས་ལ་རེད། ད་ཅི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་རེད། ཅི་ད་གང་ལྟར་ཅི་ཕ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བཟང་མོ་ཆགས་རྒྱུ་འདྲ་པོ་ཞིག་བཟོ་བྱས་ད་ནང་ངས་ཕ་གི་ཅི་སྤྱི་ཚོགས་ལྷིང་འཇགས་འདྲ་པོ་ཅིག་གང་ལ་གང་འཚམ་བཟོ་ཡོད་ཟེར་ལབ་བྱས་སྐད་ཆ་མཐོན་པོ་ངོས་ནས་བཤད་བསྡད་དེ་ཚོ་དང་ད་དངོས་གནས་ཅི། ཏོག་ཙམ་ཅིག་ངོ་ཚ་དགོས་ཡ་གི་གནས་སྟངས་རུ་ཆགས་ཤག་བསམ་བསམ་རུ་དྲན་བསྡད་ཀྱི་འདུག་ཨ་ནི་ད་གཉིས་པའི་གི་ཆ་བཞག་པ་ཡིན་ན་ད་རེས་ཞུ་འདོད་པ་ཅིག་ལ་ག་རེ་བྱུང་སོང་ཟེར་ལབ་པ་ཡིན་ན། ང་ཚོས་ད་ཏཱ་ལའི་བླ་མའི་གི་ཤོག་ཐོག་གི་ད་ཅི་མང་པོ་ཅིག་བེད་སྤྱོད་བཏང་བས་ང་ཚོ་ལ་མ་ཎི་ཁ་ཡོད་ཞེས་གི་ད་ཅི་མི་མང་པོ་ཅིག་བེད་སྤྱོད་བཏང་བ་ཡོད། སྤྱིར་ཆ་བཞག་པ་ཡིན་ན་ཉེ་ཆར་ཡང་ཅིག་བླ་མ་ཚེ་ཐར་རེད། ཨ་ནི་ད་ག་ནང་བཞིན་གྱི་ཕ་གི་ག་ལ་གདན་དང་པོ་རྨ་འབྲི་ཁ་བདེ་ལགས་ཀྱི་འདི་ད་ཅི་དང་ཅི་བོ་སི་ཊོན་གྱི་སྤྱི་འཐུས་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཅི་ཐོགས་མེད་ལགས་ཀྱི་འདྲ་པོ་དང་དེ་ཚོ་རང་ད་ཁ་སང་ད་རེས་ཏཱ་ལའི་བླ་མའི་གི་མི་དྲག་པ་གྲངས་ཅིག་དང་མི་དཔའ་བོ་གྲངས་ལ་དེ་ནང་འགྲོ་གི་ཡོད། རྒྱུ་མཚན་ག་རེ་བྱས་ནས་འགྲོ་གི་ཡོད་རེད་ལབ་པ་ཡིན་ན་དེ་ཚོ་རང་ད་ང་ཚོ་ལ་ཁ་གཏད་འཐེན་བྱས་ང་ཚོ་གི་ད་ཅི་ལྷ་བསྟེན་མཁན་ཚོ་ལ་ཕ་སད་ཀྱི་དགྲ་བོ་ནང་བཞིན་མི་ལ་དྲང་མོ་འདྲི་བ་ནང་བཞིན་བྱེད་ཅིག་གི་ད་ཅི་ག་ས་ག་ལ་ཕྱིན་ཆད་ནང་བཞིན་བྱས་ནས་སྐད་ཆ་བཤད་ཐུབ་པ་སོང་ན་ཁོ་ཚོ་དེ་དཔའ་བོ་གྲངས་ལ་འགྲོ་གི་ཡོད། སྔ་མའི་གི་དངོས་གནས་དྲང་གནས་ཀྱི་དཔའ་བོ་གྲངས་ཀྱི་ད་ཅི་བོད་མི་རིགས་ཀྱི་ཞལ་གྱི་ཡོད་མཁན་དང་ལོ་རྒྱུས་ཡོད་མཁན་དེ་ཚོ་གྲངས་ད་ཅི་ག་ན་ག་ས་ན་མ་སོང་ནས་ཅི་རྐུ་གཏོང་རྒྱག་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད། དེ་ཡིན་དུས་ད་དཔེ་ཆ་བཞག་ན། དང་ཤུལ་ལ་ངེས་དེ་དང་དེ་ཚོ་རང་ད་ཉེ་ཆར་ད་ང་ཚོ་གི་དེ་བི་གའི་ངོ་ལ་ཅི་བརྒྱུད་ནས་སྐད་ཆ་རབ་ཅིག་བཤད་ཐུབ་པ་དང་ད་ང་ཚོའི་ངོས་ནས་ཅི་དེ་ནས་རབ་ཅིག་མ་ཎི་ཁ་ཡོད་ར་མང་པོ་ཅིག་བཤད་ཐུབ་པའི་རྒྱུ་མཚན་དུ་བྱས་ནས་ནི་ཟམ་གདོང་ལགས་སུ་གི་མཉམ་དུ་ལ་སྐད་བཏང་ཁ་ལག་ཟ་པར་རྒྱབ། ཨ་ནི་ཏཱ་ལའི་བླ་མ་ཁོ་རང་ཡིན་པ་ཡིན་ན་པར་རྒྱབ་ཁ་ལག་མཉམ་དུ་ཟ་ཅི་བི་གའི་པར་མཉམ་དུ་རྒྱབ་ཟི་ར་བླ་མ་དང་དང་ཤུལ་དང་ཁོ་ཚོ་རང་ཅི་བཤད་པ་ཡིན་ན་ད་བོད་མི་རིགས་འདི་ཚོ་གི་ལྟ་བ་ཡིན་ན་ཁོ་ཚོ་རང་ལ་གང་ལ་གང་འཚམ་ཅིག་མང་པོ་ཅིག་གི་འཇོན་གི་རེད་བསམ་བསམ་རབ་དྲན་གི་རེད། མང་པོ་ཅིག་གི་བསམ་བློ་བཏང་བ་ཡིན་ན་དེ་ག་འདྲ་རབ་ཅིག་ཡིན་ན་བསམ་བསམ་རབ་དྲན་བསྡད་ཡོད་ཅིག་དེ་ཁོ་རང་ཚོ་གི་ཏཱ་ལའི་བླ་མའི་ཁོ་རང་རང་གི་སྐུ་པར་ལ་ཐག་པ་བཏགས་རེད། ངས་ལྟ་བ་ཡིན་ན། མི་དེ་ཚོའི་གྲངས་དེ་ལས་ཁུངས་འཁྱོལ་ཡ་འདུག་དང་མི་འདུག་ཟེར། ད་ང་རང་ཚོ་གི་སྤྱི་ཚོགས་ནང་ལྟ་བ་ཡིན་ན་ཧ་གོ་ཐུབ་ཡ་གི་གནས་སྟངས་ཅིག་རེད་བསམ་དྲན་གི་འདུག་རེད་བ། ད་ན་ཐོགས་མེད་ལགས་ཀྱིས་ཅིག་འདུག་བ། ཐོགས་མེད་ལགས་ཀྱིས་ཅིག་དེ་གི་ཁོ་རང་ག་དུས་ཡིན་ན་ཕེ་སི་བུག་གི་ནང་ལོགས་ལ་ཅི་བོད་པའི་གི་སྐོར་ནས་ཅི་ཆབ་སྲིད་ཀྱི་སྐོར་ནས་ཡང་ཁོས་བཤད་ཀྱི་འདུག་ད་ཅི་ཕ་གི་ཅི་ཆོས་ཀྱི་སྐོར་ནས་ཡང་ཁོས་བཤད་ཀྱི་འདུག་གང་ག་ཁོ་ཇུས་གཏོགས་བྱེད་ཀྱི་འདུག་ཉིན་མོ་ཅིག་ང་ཚོ་ཕ་གི་ནིའུ་ཡོག་ལ་སྐད་འབོད་རྒྱག་དུས་ཙམ་ལ། ག་རེ་ལབ་ཀྱི་འདུག་ཟེར་ལབ་པ་ཡིན་ན། ལྷ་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 ཕ་གིར་རྒྱུག་ངེས་ནས། ང་ཚོ་ནང་ས་སྐད་ཆ་བཤད་ཡ་ཆུ་ཚོད་དེ་འདྲ་རྩ་བ་ཉིད་ནས་མ་བྱས་པ་མ་རེད། ད་འདི་ཚོ་ང་ཚོ་ནང་ལོགས་ལ་སྐད་ཆ་བཤད་ནང་ལོགས་ཆགས་པ་ཟེར་ཡ་ཡོད་རེད་ཟེར། དེ་བརྗོད་ཐལ་སོང་། དེ་ངས་ལབ་ནི། ཨ་ལ་ཡིན། དེ་འདྲ་ལབ་ཡ་ཡོད་རེད་ཟེར། ཨ་ནི་ཁྱོད་རང་མི་སུ་རེད་ལབ་ཡིན། ཁྱོད་རང་ངོ་ཤེས་འདུག་ཡ་ལབ་ཡིན། མ་རེད། ང་ཚོ་ཁྱོད་རང་འདི་འདྲ་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་ཞབས་འདྲེན་རེད། དངོས་གནས་དྲང་གནས་ཀྱི་དེ་འདྲ་བྱས་ཡ་མ་ང་ཚོ་ནང་ཚ་སྐད་ཆ་བཤད་ཡ་ཡོད་རེད་ཟེར། ང་ཚོའི་སྐད་ཆ་བཤད་ཡ་དེ་ཆོས་མ་རེད་ད། ང་ཚོའི་སྐད་ཆ་བཤད་ཡ་དེ་ཏཱ་ལའི་བླ་མ་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད་ད། ང་ཚོ་ལ་དཀའ་ངལ་འཕྲད་དུས་ཆོས་སྤྲད་མ་རེད་ད། ང་ཚོ་ལ་དཀའ་ངལ་འཕྲད་ཀྱི་དེ་ཏཱ་ལའི་བླ་མ་རེད། ང་ཚོ་གི་དཀའ་ངལ་སེལ་རེད་ཟེར་སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ན་ཏཱ་ལའི་བླ་མའི་སྐོར་ཅན་གྱི་སྐད་ཆ་བཤད་དགོས་ཀྱི་ཡོད་རེད་ཟེར་ལབ་ཡོད་རེད་བ། མ་གཞི་ཁྱེད་རང་ད་རེས་འདི་ལ་ཡོང་རྗེས། སོ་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 ལས་གོང་ཚད་ཆེ་མདོག་ཁ་པོ་རུ་ཞེ་པོ་ཅིག་རྒྱག་རྗེས་འདི་ལ་ཡོང་རྗེས་སྐད་ཆ་བཤད་དགོས་ཟེར་ལབ་ཁ་ཤས་ང་གད་མོ་འདི་ནས་ཤོར་གི་འདུག་ལ། ཁྱོད་རང་ཆེན་པོ་ཞིག་བསམ་གི་ཡོད་ཀྱང་ཆོས་འདྲ་པོ་འདི་སུ་འདྲ་འདྲ་ང་ཚོ་ལྷ་བསྟེན་གྱི་སྤྱི་ཚོགས་ནང་ལོགས་ལ། མི་དྲང་ན་བཞག་མི་དགོས་ཁྱི་དྲང་ན་བཞག་གི་མ་རེད། དེ་ལབ་པ་ཡིན་ཕག་རྒྱུག་རྒྱུག་དེ་ག་ལ་རྒྱུག་འདུག་རེད་པ། ཅེས་དྲང་པོ་ཡིན་སྐད་ཆ་དེ། ཅི་ལ་དེ། ད། དེ་དང་དེ་བཞིན་རེད། ད་ནང་ཕ་གི་ཏུ་ནང་ལ་བསྡད་མཁན་དེ་འདྲ་འདུག་བ། དོན་དམ་པའི་གི་མ་འགྲོ་ཁ་ཐོན་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་དེ་འདྲ་འདུག་བ། གྲྭ་ས་གི་ནང་ལོགས་ལ་ད་ཅིག་པའི་ཧ་མ་དང་མ་སོང་ནས་དགེ་བཤེས་ལྷ་རམས་ཐོན་པ་ཡིན། ཧ་ད་རྟོགས་པའི་གི་ཡོན་ཏན་དང་ཞང་མདོག་གི་རྟོགས་པའི་གི་ཡོན་ཏན་དང་ཅི་ཞང་མདོག་གི་ཡོན་ཏན་ག་ལ་གང་ས་ཡོད་མདོག་མདོག་རུ་བཤད་ནས་སྤོབས་པ་ཆེན་པོ་རུ་ཅིག་བཤད་ནས་ཏུ་ག་བཤད་ཕོད་མཁན་དེ་འདྲ་འདུག་བ། དྲང་པོ་བཤད་པ་ཡིན་ན་རོ། ཆོས་ནང་ལ་ཕྱི་མ་གང་འགྲོ་ད་ལྟ་ལག་ན་ཡོད། སྔ་མོ་ག་བྱས་ད་ལྟ་ལུས་ལ་ལྟོས་ཟེར། དེ་ཁོ་ཡོངས་གྲགས་སྐད་ཆ་ཅིག་རེད་ཆོས་ནང་ལ། ད་སོ་སོའི་གི་སྔ་མོ་གི་བྱ་བ་ག་རེ་བྱེད་འདུག་དང་མི་འདུག་སོ་སོ་གི་གཟུགས་པོ་དེ་ཅི་ལྟ་བྱེད་ག་རེ་འདུག་ན་དབང་པོ་ལྔ་ལས་མ་ཅི་ལྟ་བྱེད་རོགས་ཡ། ཡག་པོ་ཅི་ལྟ། མ་ཤོད་པ་ཡིན་ན། སོང་ཆོས་དེ་བ་གཟུགས་པོ་ཅི་ཁྲོད་ཙམ། མ་ཅི་མི་ཅི་ལྟ་བ་ཡིན་ན། དངོས་གནས་དྲང་གནས་སུ་ཨ་ཁུ་ད་ང་སྡུག་ཚད་ཟིན་མ་ཐུབ་པ་ཡིན་ན། གཞན་མ་འདི་ལ། ང་འདི་ལ་སྡུག་ཅིག་ངེས་ཡ་དེ་ངེས་ཅི་ནས་སང་སང་ཅིག་དངོས་གནས་དྲན་ཁྱེར་དགོས་རེད་བ། དྲང་པོ་བཤད་པ་ཡིན་ན། དགེ་བཤེས་བྱས་ནས་དཔེ་ཆ་ལྟ་མཁན་ཅིག་ཡིན་ན། རྒྱུ་མཚན་བསམ་བློ་གནང་མཁན་ཡིན་ན། ཆོས་ཁས་ལེན་མཁན་ཡིན་ན། ཚེ་འདི་དང་ཕྱི་མ་གཉིས་པོ་དེ་ཕྱི་མ་གལ་ཆེ་བརྩི་དགོས་ཤེས་ཀྱི་རེད་བ། ངས་བལྟས་པ་ཡིན་ན་ཨ་ཁུ་བསམ་སོང་། ངས་དྲང་པོ་བཤད་པ་ཡིན་ན། དེ་འདྲའི་གི་མི་ད་ཡོད་ཁྲེལ་སང་སང་རེད་བ། ད། སྔ་མོ་འདི་གི་རེད་ད་ན་འདི་འདྲ་ཅིག་མ་གཏོགས་ཡོད་མ་རེད། ཕྱི་མོ་དེ་ལ་ཡང་ད་ག་ནང་བཞིན་གྱི་འདི་དཔེ་མི་ཚོང་བྱས་ནས་འགྲོ་ཅང་འགྲོ་གི་ཡིན་ཟེར་གྱི་འདྲ་བོ་ཞིག་ནས་སྐད་ཆ་བཤད་ཀྱི་འདུག་བ། ཡིན་དུས་ཙང་ལ་དུས་ཚོད་ཀྱི་ཐོག་ནས་ཨ་ནི་ང་ཚོས་ཀྱི་ངོས་ནས་གདོང་ལེན་བྱེད་ཡས་ཅིག་དང་དུས་ཚོད་རང་གི་སྐད་ཆ་བཤད་ཡས་ལ་དཔང་རྟགས་ལོག་ཡ་དང་དེ་འདྲ་ཙང་ནས་རྩ་བ་ནས་ངོས་ལེན་བྱེད་ཀྱི་མེད་ཟེར་བ། ཨ་ནང་པ་དེ་གི་ཏཱ་ལའི་བླ་མའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕོངས་བསྡད་ཡས་དེ་མུ་བརྒྱབ་པ་ཡིན། རྩིས་བརྒྱབ་པ་ཡིན། ཨ་ནི་ཅི་བི་ཤི་ཀ་གི་ལྷ་ལ་ཤོད་པ་ཡིན། ལྷ་ལ་ལོངས་སྤྱོད་ཤོད་པ་ཡིན། ཅི་བྱས་པ་ཡིན་ཟེར་དེ་གི་ཕངས་པ་རེད། ཁ་སང་ད་རེས་ཀྱི་ཏཱ་ལའི་བླ་མའི་གི་ད་ཅིག་གི་ཕོངས་ཡ་དེ་མི་དུས་ཚོད་གྲངས་དེ་ལ་ཅི་ཆེན་པོ་རེ་ཅི་ཚོ་ཡིད་ཆེས་དང་བློ་གཏད་འདྲ་པོ་ཅི་བྱས་དུས་ཚོད་གྲངས་དེ་ཆེན་པོ་རེ་ཅི་ཚོ་ནི་དེ་ནི་ཕོངས་བསྡད་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་བོད་རིགས་ཡོད་དོ་ཅོག་གི་བསམ་བློ་ཡོད་བསམ་བློ་ཡག་པོ་ཞིག་བཏང་བའི་ཐོག་ནས་ཧ་གོ་དགོས་ཡ་གི་གནས་སྟངས་ཅིག་ཆགས་བཞག་ཟེར་ད་ཅིག་ད་ཅིག་པའི་གི་མ་འོངས་པའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་ལས་འགུལ་བྱེད་ཤུགས་དེ་ཨ་ནི་ག་འདྲ་བྱས་ནས་ཡོང་གི་རེད་ཟེར་མཐའ་དོན་དུ་ཞུས་པ་ཡིན་ན། ཨ་ནི་སྤྱིར་ཨ་ནི་རྒྱལ་ཡོངས་ཞི་བདེ་ཚོགས་པའི་གི་ཨ་ནི་བརྗོད་གཞི་དོན་ཚན་བཞི་སྤྲད་བཞག་པ་གཅིག་དང་། ཡང་སྒོས་2013ལོ་གི་ཨ་ནི་ད་ག་ནང་བཞིན་གྱི་བརྗོད་གཞི་དོན་ཚན་གསུམ་པོ་དེ་ཨ་ནི་ཁས་ལེན་བྱས། ཨ་ནི་ད་ག་ནང་བཞིན་གྱི་སྔ་ཕྱི་ལ་འགྱོད་སེམས་དང་ཕྱིན་ཆད་ལ་སྤང་བླང་བྱས་པའི་ཐོག་ནས་འཛམ་བུ་གླིང་བདེ་འཇགས་སྒང་ལ་གསལ་བསྒྲགས་བཟོས་པ་ཡིན་ན་དེ་ནི་ང་ལ་ཐག་ཆོད་པ་ཅིག་རེད། དེ་མ་གཏོགས་པ་ཡིན་ན་མུ་མཐུད་ནས་ང་ཚོ་གི་མཚམས་འཇོག་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་བ་ག་པར་ཐུག་དགོས་ཀྱི་ཡོད་པ་ཡིན་ན། ག་རེ་བྱས་ནས་སྐུ་ཅག་གི་དགའ་བྱས་ནས་སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲ་བྱས་ནས་བཤད་ཀྱི་རེད་ཟེར་ལ་ཅེ། ཨ་ནི་ཅི་བཤད་ཡ་ཅེ། ད་ལྟ་ངས་ད་བཤད་ཅི་ལྷག་བཞག་ཨ་ནི་སྤྱིར་བཏང་ཁ་སང་སྔས་མའི་ཨ་ནི་བླ་མ་རྩིས་ཁྲ་གི་སྐོར་ནས་ཨ་ནི་ཕ་གི་Voice America གི་ཕ་གི་དྲི་བ་དྲིས་ལན་བྱེད་ཡ་གི་དེ་འདྲ་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཚིག་འགའ་ཤས་ཞུ་སྙིང་བྲོ་ཟེར་བ། དེ་གང་ཡིན་ཟེར་ལབ་པ་ཡིན་ན། སྤྱིར་བཏང་Voice America ཟེར་ཡ་དེ་ཁོ་དང་པོ་བཙུགས་དུས་ད་ཅིག་དམིགས་ཡུལ་དང་སོ་སོ་གི་ད་ཅིག་ཕ་གི་དྲང་བདེན་གྱི་དངོས་མཐོང་བདེན་འཚོལ་གྱི་སྐད་ཆ་བཤད་ས་འདྲ་པོ་ཅིག་གི་བདེ་འཇགས་ཅིག་བཟོས་ཡོད་ཅིག་ལ། དེ་ཅི་ད་ག་ས་ད་རེས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་འདྲ་པོ་ཅིག་དང་། བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་ཅིག་ཕ་གི་མི་རིགས་ཁ་བྲལ་དང་སྤྱི་ཚོགས་ཁ་བྲལ་བཏང་ཡ་ཅིག་གི་ལག་ཆ་ཅིག་ལ་འགྱུར་བསྡད་པ་དེ་གསལ་པོ་ཞེ་དྲག་རེད། ཨ་ནི་དེ་ཡིན་དུས་ངས་འདིའི་བརྒྱུད་ནས་ག་རེ་ཞུ་སྙིང་བྲོ་སོང་ཟེར་ལབ་པ་ཡིན་ན། ང་ཚོའི་གི་ཆོས་ཚོགས་ཀྱི་ཁ་སང་བླ་མ་ཚེ་ཐར་ཕ་གི་Voice America ནང་ལོགས་ལ་བདེ་འཇགས་སྒང་ལ་སྐད་གཏོང་དུས་ཙམ་ལ། ཨ་ནི་དུས་རྩ་ཆེན་ཅིག་དང་དུས་ཚོད་གལ་ཆེན་པོ་ཅིག་དང་དེ་འདྲ་ཡིད་ཆེས་ཡོད་མཁན་ཅིག་ཡིན་པ་ཡིན་ན། དེ་དུས་ཨ་ནི་ཁོ་རང་གི་ནང་ནས་སྐུ་སྲས་ཀྱི་ལྡི་ལི་དབུས་རྒྱལ་རབས་ལྷ་མིའི་སྲུང་སྐྱོབ་ཚོགས་པའི་གི་ནས་ཚོགས་གཞོན་མཁས་དབང་དཀོན་མཆོག་རྒྱལ་མཚན་ལགས་ལ་འབྲེལ་བ་བྱས་རྗེས་བདེ་འཇགས་དེ་སྐོར་ལ་ཕེབས་རོགས་ཞེས་གདན་འདྲེན་བྱེད་མ་ཐུབ་པའི་གནས་སྟངས་དེ་ག་རེ་ཆགས་པ་རེད། ཅེས་དྲི་བ་གཅིག་གཉིས་པའི་རྗེས་ནས་ག་རེ་ཆགས་པ་ཡོད་རེད་ཟེར་ལབ་པ་ཡིན་ན། དེ་འདྲའི་གི་ད་ཅིག་ཕ་གི་ནང་ནས་སྐུ་སྲས་ཀྱི་གཞི་བཙུགས་ས་གི་མི་རེ་ཟུང་ཅིག་དེ་ན་དེ་ཨ་མེ་རི་ཀ་གི་ནང་ལོགས་ལ་བསྡད་ཡོད་རེད། དུས་ཚོད་རང་ད་ཕ་གི་འགྲོ་ཆུ་བརྗོད་ས་དུས་ཚོད་རང་དེ་ལ་འབྲེལ་བ་བྱས་རྗེས་ཁྱེད་རང་ཚོ་ཡང་ནི་ཕ་གི་བདེ་འཇགས་འདི་སྐོར་ལ་ཤོད་ཅིག་སྐུ་ཅག་གི་དགའ་བྱས་རྗེས་དེ་ལ་ཨ་ནི་ཁོ་ཚོ་ལ་སྐད་ཆ་བཤད་ཡ་གི་གོ་སྐབས་མ་སྤྲད་པ་དེ་ག་རེ་བྱས་པ་རེད་ཟེར། ག་རེ་བྱས་ནས་སྤྲད་མ་རེད་ཟེར་བ། མ་དགོས་དགོས་ཡ་གི་དགོས་ས་གི་ནང་ནས་དུས་ཚོད་ལ་མ་བཏང་ཅིག་མི་དགོས་ཡ་གི་ཕ་གི་གི་རྒྱ་ནག་གཞུང་ལ་དེ་འདྲ་གི་ཡ་མ་བྱེད་མཁན་ཅིག་ལ་གི་ཕོངས་བཏང་དགོས་ཡ་གི་གནས་སྟངས་དེ་ཁྱེད་ཚོ་ག་རེ་ཆགས་ཀྱི་ཡོད། དེ་རྒྱུ་མཚན་ཡོད་པའི་གི་གནས་སྟངས་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་བ། ད་ལྟ་ཡིན་ནའི་ཁྱོད་ཚོ་གི་དེ་འདྲ་གི་དེ་ལ་སྐད་ཆ་བཤད་ཡ་གི་དངོས་ཡོད་གི་དེ་ཡོད་པ་ཡིན་ན། ང་ཚོ་ལ་སྐུ་ཅག་དགའ་དགའ་བྱས་ནས་སྐད་ཆ་བཤད་ཡ་གི་སྡིངས་ཆ་སྤྲད་དང་། ང་ཚོ་སྐད་ཆ་སྐུ་ཅག་དགའ་དགའ་བྱས་ནས་ང་ཚོ་སུ་ཡིན་པ་ཡིན་ན་ང་ཚོ་ལྷ་སྡིངས་གི་ནང་ལོགས་ལ་ཁྱེད་རང་ཚོ་མཛུབ་གུ་བཙུགས་བསྡད་པ་དེ་ང་ཚོ་འབོད་སྐུལ་ཞུས་བྱས་གདན་འདྲེན་ཞུས་ཏེ་ང་ཚོ་སྐུ་ཅག་དེ་དགོས། མཉམ་དུ་སྐད་ཆ་བཤད་བྱེད་ཡ་གི་ང་ཚོ་གི་དེ་རྒྱུ་མཚན་ཡོད་རེད་ཟེར་བ། དེ་ཡིན་དུས་ཙང་ལ་དེ་ཚོ་དང་དུ་ཁྱོད་རང་ཚོ་གི་བཤད་བཞག་པ་དེ་ཚོ་དང་དུ་ང་ཚོ་གི་ངོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་ཟེར་བ། གལ་སྲིད་དེ་བྱས་པ་ཡིན་ན་མ་འོངས་པ་ནང་ལོགས་ལ་དེ་ནི་གི་བདེ་འཇགས། ང་ཚོ་ལ་བདེ་འཇགས་དགོས་ཀྱི་ཡོད་ཟེར་བ། སྐད་ཆ་བཤད་ཀྱི་གོ་སྐབས་དགོས་ཀྱི་ཡོད་ཟེར་ལབ་བྱས། འོ་དེ་བཤད་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ནང་སྲིད་དྲུང་ཆེ་ལགས་ཀྱིས་དཔེ་ཡག་པོ་གསུངས་སོང་། དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་རིང་ད་ང་ཚོ་ཚང་མ་གི་བཀའ་སློབ་དང་བགྲོ་གླེང་དཔེ་ཡག་པོ་ཡག་པོ་གསུངས་སོང་། དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ཁ་སང་བོ་ཟི་ཊོན་གྱི་དོན་དམ་པའི་དམངས་ཁྲོད་ཁ་བརྡ་ཟེར་དེ་ཡ་དེ་ཡར་བཙུགས་འདུག་དེའི་ནང་ལོགས་ལ་ད་ངའི་གྲོགས་པོ་སྙིང་དང་འདྲ་བ་གི་ཨ་ནི། ད་གྲོགས་པོ་གི་གྲོགས་པོ་གཙོ་བོ་ཡིན་འདུག་ད་ཁ་སང་གྲོགས་པོ་འཇམ་དཔལ་རྒྱ་མཚོ་ཟེར་ད་ངས་ནི་ཆུང་ཆུང་སྒང་ནས་ཕ་ཡུལ་ནས་ཚུར་ཡོང་དུས་ནས་མཉམ་དུ་ཡོང་བ་རེད། རྒྱ་གར་བསྡད་དུས་མཉམ་དུ་བསྡད་པ་རེད། དེ་བྱས་ཚར་དུས་ཁ་སང་ཏཱ་ལའི་བླ་མ་ནིའུ་ཡོག་ལ་སླེབས་བསྡད་དུས་ངེད་གཉིས་ཕར་ཚུར་ཁ་པར་ནང་སྐད་ཆ་བཤད་ནས་ཟ་མ་ཟ་ག་འགྲོ་ཡ་དང་མགྲོན་ཁང་ནང་བསྡད་ཡ་དང་ཆ་ཚང་བཤད། མཉམ་དུ་བསྡད་དགོས། ཨ་ནི་ཡང་བོད་པ་གཞན་དག་དེ་ཚོ་མེད་ས་ཅིག་ལ་འགྲོ་དགོས་ཡོད་ཟེར་ཡང་ཁོ་རང་གིས་དེ་ང་ཚོ་བཤད་པ་རེད། འོ་ད་ག་རང་བྱེད་དགོས་ཟེར་ནས། བོད་པ་མེད་ས་ཅིག་ལ་ངེད་གཉིས་འགྲོ་དགོས་ཟེར། ང་དུས་ཚོད་ཡོད་པ་ནི་མཉམ་དུ་འགྲོ་མཉམ་དུ་བསྡད་དགོས་ཟེར། ཨ་ནི་དེ་ག་པར་དྲག་ས་རེད་ཟེར་དེ་དམིགས་ཡུལ་ལ་ག་ས་གོར་གོ། ནིའུ་ཡོག་གི་ད་ལྟ་མ་ཧན་ཐིན་ལ་མར་འགྲོ་སོང་ན་བོད་པ་ཞེ་དྲག་ཡོད་མ་རེད། དེ་དུ་བ་ཅིག་བསྡད་དགོས་ཟེར། འོ་རེད་ལ། ད་དེ་བྱས་ཡོང་དུས་དེའི་དགོང་དག་དེ་ལ་ང་ཚོ་ཨ་ནི་ནིའུ་ཡོག་ལ་ཕ་གི་ལ་ཅིག་མགྲོན་ཁང་དེ་ཚོ་ཡར་ལ་མར་ལ་བྱས་ཡོང་དུས་སིང་གེ་སིང་གེ་ལ་ཅིག་ཆགས། དེ་བྱས་ཡོང་དུས་དུས་ཚོད་དེ་འཚོ་བ་ལ་ཅིག་ཆགས་སོང་། དེ་བྱས་ཡོང་དུས་ངས་ཁོ་རང་ཁ་པར་བརྒྱབ། ད་ང་དེ་གུ་སླེབས་གི་མི་འདུག་སང་ཉིན་ཡང་ང་བདེན་པ་ར་སྤྲོད་བྱེད་པ་སྔ་ས་ནས་འགྲོ་དགོས་ཀྱི་ཡོད་ཟེར། ཡ་ཡ་དེ་ནི་གལ་ཡོད་མ་རེད། ད་དེ་རིང་ཁྱོད་ཁག་མེད་ཁག་མེད་ཟེར། ད་དེ་ཟེར་འོང་དུས་ཨ་ནི་དེ་འདྲའི་ཅིག་སྐད་ཆ་བཤད་བཞག་ད་དེའི་ཕྱི་ཉིན། ད་ག་དུས་ཡིན་ན་ཁ་པར་གཏོང་ཡོང་རེད། སྐད་ཆ་བཤད་ཡོང་ཡོད་རེད། དགོང་མོ་རྟག་པར་རེད། དེ་བྱས་ཡོང་དུས་དེ་ཉིན་ད་འདི་ཟླ་བ་སྔོན་མ་དེ་ག་རང་རེད། ང་ཁ་པར་ཅིག་རྒྱག་ཡོང་ནས་ག་རེ་ལབ་གི་འདུག་ཟེར་བ་ཡིན་ན། ཁོ་རེ་ལབ་སོང་། ཨ་ལེ། ང་བོ་སི་ཊོན་དོན་དམ་པའི་དམངས་ཁྲོད་ཁ་བརྡ་ནང་ལ་སྐད་ཆ་སྐར་མ་5་6་ཙམ་ཞིག་བཤད་ཀྱི་ཡོད་ད་ལབ་སོང་། སྐད་ཆ་ག་རེ་བཤད་དེ་ཡིན་ལ་དོན་དམ་པའི་དམངས་ཁྲོད་ཁ་བརྡ་ནང་ཁྱོད་ཟེར་ན། ཁྱུང་པོ་རྒྱལ་མཚན་དང་ཁྱུང་པོ་བློ་བཟང་རྡོ་རྗེ་གཉིས་ལ་བཙན་བྱོལ་བོད་གཞུང་གི་ཐོབ་ཐང་མི་འདུག་ཟེར་ནས་ཁྱེད་རང་ཚོ་གིས་བཤད་ཀྱི་འདུག་བ་ཟེར། དེ་བྱས་ཡོང་དུས་ཁྱེད་རང་ཚོ་གི་ཚ་བོ་ཚ་མོ་དེ་ཚོ་སློབ་གྲྭ་ནང་བསྡད་ཡོད་རེད། ཐོབ་ཐང་འདྲ་འདྲ་སྤྲད་དོ་རེད་ཟེར་ནས་ངས་བཤད་ཡིན་ཟེར། ཁྱོད་ག་རེ་ལབ་དགོས་ཡོད་ལ་ཡིན། ར། ཁྱུང་པོ་རྒྱལ་མཚན་ལ་ཕ་གི་ལ་ཅིག་སྨྲ་བརྗོད་ཀྱི་རང་དབང་སྤྲད་ཀྱི་མི་འདུག་གཏམ་བརྗོད་ཀྱི་ཐོབ་ཐང་སྤྲད་ཀྱི་མི་འདུག་ཆོས་ལུགས་དད་པ་རང་མོས་དགོས་ཀྱི་ཡོད། དེ་སྤྲད་ཀྱི་མི་འདུག་ཟེར་གྱི་ཡོད་མ་གཏོགས། ངའི་ཉེ་རིང་མཐོང་ས། ངེད་གཉིས་ཀྱི་ཉེ་རིང་མཐོང་ས་རྒྱ་གར་ལུང་པ་ལ་བསྡད་ཡོད་རེད། དེ་སྤྲད་ཀྱི་མི་འདུག་ཟེར་མཁན་སུ་འདུག་ལ་ཡིན། སུས་ལབ་སོང་ལ་ཡིན། ཁྱོད་ལ་དེ་སྤྲད་ཀྱི་མི་འདུག་ཟེར། དུས་སྤྱི་ཚོགས་གཅིག་པ་རེད་བ་ཡ། ཁོར་ཟེར། གཅིག་པ་མ་རེད་བ། ད་ང་ཚོ་ཉེ་རིང་མཐོང་ས་ཅིག་གི་དེ་སྤུ་གུ་ཅིག་ཆགས་བསྡད་ཡོད། དེའི་ནང་ན་བོན་པོ་ཡོད་རེད། རྙིང་མ་ཡོད་རེད། བཀའ་བརྒྱུད་ཡོད་རེད། དགེ་ལུགས་ཡོད་རེད། ཚང་མ་ཡོད་རེད་ད། དེའི་ནང་ང་འདྲ་བོ་འདྲ་ཅིག་བརྩི་བ་རེད། བོན་པོ་ཉེ་རིང་ཡོད་རེད། རྙིང་མ་ཉེ་རིང་ཡོད་རེད། བཀའ་བརྒྱུད་ཉེ་རིང་ཡོད་རེད། དེ་ཕན་ན་དེ་ཆོག་རེད་བ་ད། རེད་བ་ད། ཁོ་ཚོའི་རྒྱ་ཆེན་དེ་དེང་གི་མ་རེད་བ་ད། དེ་འདྲ་བྱས་རེད། དེ་ནས་ད་ཁོས་ག་རེ་བཤད་གི་ཡོད་རེད་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ང་གྲོགས་པོ་ཅིག་རེད། ད་ཁོ་རང་རྒྱུས་ཆེ་ཤོས་དེ་ང་རེད། ད་ང་ངོ་ར་ཅིག་ཚ་སོང་ད། དངོས་གནས་དྲང་གནས་ཀྱི་དུས་ཚོད་འདི་འདྲ་ཅིག་ལ་ད་གྲོགས་པོ་གྲོགས་པོ་དངོས་གནས་དྲང་གནས་ཉ་གཉིས་ཐོགས་མེད་ཟེར་དེ་ན་བོ་སི་ཊོན་ད་ལྟ་ང་ཚོ་ཕ་ཡུལ་གཅིག་པ་ཅིག་ཡོད། དེའི་ནང་ལོགས་ཁོ་ཕ་གི་ཙི་ཙ་ང་གཉིས་གདན་ཁྲི་གཅིག་ག་ཉལ་ནས་ཉལ་ཏེ། ལྷ་དེ་ཉལ་རེད་ང་རྒྱ་ཆེན་དེ་ཉལ་ནག་ཅི་ཡོང་མ་ཐོ་ཙོ་ཁོ་ནག་ཅི་ཚ་ཐོ་ཙོ་ཚ་ཆ་ཚང་མཛད་ཚར་ད། རེད་དེ་ང་གཉིས་མཉམ་འཛོམས་ཉལ་ད་དེ་ཕར་གཅིག་ན་ཉལ་ས་བསྡད་དེ། ད་ཁ་ཚོ་ཐོབ་རྒྱག་དགོས་རྒྱག་ལ་སུས་དེད་འགྲོ་གི་ཡོད་ན། ད་ཕ་གི་ལ་བཙན་པོ་དབང་ཡོད་བྱེད་མཁན་གྱིས་དེད་གི་ཡོད་ན་འདྲ་འདུག་ཡང་ན་ཐབས་དང་གོ་ས་དང་གཏམ་གྱི་སྙན་གྲགས་ཀྱིས་དེད་འགྲོ་གི་ཡོད་ན་འདྲ་འདུག་ད་དོན་དམ་པའི་དམངས་ཁྲོད་ཁ་བརྡ་ནང་དུ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་དང་མ་ཚད་པ་ད་ག་རེ་བཤད་ཡོང་གི་འདུག་ཟེར་བ་ཡིན་ན། འཇམ་མགོན་བླ་མའི་བསྟན་པ་སྲུང་མཁན་ཁྱེད་རང་ཚོ་བླ་ལོག་གྲྭ་ལོག་རྐྱང་རྐྱང་གིས་སྲུང་ཐུབ་ཤོག་ཟེར་ན་སྲུང་ཐུབ་ཡ་རེད་པས། སོ་སོའི་སྡོམ་པ་སྲུང་མ་ཐུབ་དུས་ཨ་ནི་འཇམ་མགོན་བླ་མའི་བསྟན་པ་དེ་ག་འདྲས་སྲུང་གི་རེད་ཟེར་ན་ད་དེ་བཤད་ཡོང་། ང་དངོས་གནས་རྒས་ཤོག་དེ་གས་རྫོགས་འདུག་སོ་སོ་རང་ཉིད་ཀྱི་རྒྱུད་ལ་མར་ཕ་གི་ལ་སྙིང་ལ་མཛུབ་གུ་བཙུགས་བྱས་བསམ་བློ་གཏོང་མ་ཉན་གྱི་ན་རེད་བ། ཁོ་རང་གིས་ག་རེ་བྱས་ཡོད་མེད། ཁོ་རང་གིས་གྲྭ་ཆས་ཅི་ཅི་གོན་འདུག་རེད་བ། ད་སོ་སོ་རང་ཉིད་ཀྱི་རྒྱུད་ལ་སྡོམ་པ་འདུག་དང་མི་འདུག་དེ་ཡག་པོ་ཅིག་བལྟ་ནས། བསམ་བློ་ཡག་པོ་ཞིག་གཏོང་རོགས། དེ་རིང་ངས་ཁྱེད་རང་གིས་ང་ལ་ཁ་སང་ཚུར་སྐད་ཆ་དེ་དེ་འདྲ་ཅིག་བཤད་པ་ཡིན་དུས། དེ་རིང་ངས་ཁྱེད་རང་འཇམ་དཔལ་རྒྱ་མཚོ་ངའི་གྲོགས་པོ་སྙིང་ཐག་རོགས་ཆགས། དེ་ཅི་ཡོང་དུས་ཁྱེད་རང་ལ་ངས་གོ་བའི་བུ་བདག་སྤྲད་པ་ཟེར། ངས་ཁྱེད་རང་གི་ལོ་རྒྱུས་ཆེད་རྒྱུ་མཚན་ཡོངས་སུ་རྫོགས་པ་དེ་དེ་རིང་འདིའི་ནང་ནས་ངས་ཁྱོད་ལ་བཤད་མི་ཡོང་། དངོས་གནས་བཤད་མི་ཡོང་། མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་ད་ཁྱོད་དེ་རིང་སྣང་ཚད་མ་བརྗེད། གལ་སྲིད་ཀྱི་ཁྱོད་དངོས་གནས་དྲང་གནས་ཀྱི་ཁྱོད་ཀྱི་ལོ་རྒྱུས་ཆ་ཚང་པ་དེ་དགོས་ཀྱི་འདུག་ན། ཨ་ནི་སེ་ར་བྱེས་ཀྱི་ནང་ལོགས་ལ་གྲྭ་པ་ད་སེ་ར་ལོག་པ་གང་ཚེ་ལ་གྲྭ་པ་300་ལྷག་ཁྱུང་པོ་རྒྱལ་མཚན་དང་འཇམ་དཔལ་རྒྱ་མཚོ་གཉིས་དེ་མ་ཤི་མཁན་མི་ལྡོག་ཅིག་ཡོད་མ་དང་། དེའི་རྒྱུ་ཁྱུང་པོ་རྒྱལ་མཚན་གྱི་དགོན་པ་ནང་དུ་བསྡད་བསྡད་པའི་སྐབས་དེ་ག་རང་ལ་ག་རེ་བྱས་ཡོད་མེད། ད་ ད་འཇམ་དཔལ་རྒྱ་མཚོ་གིས་ག་རེ་བྱས་ཡོད་མེད་དེ་ཡོངས་སུ་རྫོགས་པ་དེ་སྐྱུ་རུ་ར་ལག་མཐིལ་ནང་བཞག་པ་ནང་བཞིན་བྱས་ནས་ཤེས་བསྡད་པ་དང་། ཁྱོད་ཚོ་ད་ལྟ་མང་པོ་ཅིག་ཤེས་ཡོད་མ་བསྡད་དང་ཚང་མ་བསྡད་དང་རོ། དེ་ང་གཉིས་བི་གལ་སྟོང་པ་རི་རི་གང་ཚུགས་རི་རི་ཙམ་དེ་ག་ལེ་ག་ལེ་ཅིག་བཀའ་སློབ་རི་བྱས་ད་དེ་ཧ་གོ་འོང་ཟེར་ནས་ཞུ་ཡ་ཡིན། ད་རེས་དེ་ཟེར་ཙམ་རེ་མ་ཞུ་ཡ་མེད། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡིན།